རེད། རྒྱ་གར་དུ་ཡོད་ཆོག་ཡོད། གུ་རུ་ཀུལ་ལ་ཡོད་དགོས། རྒྱ་གར་གྱི་བྲམ་ཟེ། ཚངས་པ་བྲམ་ཟེ་ཡོད་ཀྱི་གུ་རུ་ཀུལ་སློབ་སྦྱོང་བྱེད་ཡིན་ཟེར་ཡ་ཞོར། གུ་རུ་ཀུལ་ལ་ཡོད་དེ་ཁོ་ཚོའི་རིགས་ལ་ན་འཁོར་དེ་ཟེར་བ་ད་ཁོ་ཚོའི་འཁོར་ཞིག་ཡོད་ར། ང་ཚོའི་ན་ད་འཁོར་དེ། ཕྲེང་ལྡན་མ་ལ་དེ་ཆུ་གི་མིང་རེད། འོ་ཆུ་ཕྲེང་ལྡན་མ་ལ་ཞིག་རྒྱུག་དེ་ཡོད་ར། འོ་དེ་གི་འགྲམ་ལ་ཟེར་བ་ད་དེ་གི་འགྲམ་ལ་ད་རིགས་ཀྱི་བདག་པོ་ད་ཁོ་ཚོ་ཀུལ་པ་ཏི་ཞིག་ཡོད་ར། ཀུལ་པ་ཏི་སུ་རེད་ལབ་ན་ཀན་ཝ། ཏི་ནི་ལགས་དེ་ཏི་ནི་ལ་ཡ་དེ་ད་ཨ་ཤྲམ་ཟེར་དེ་ར། ང་ཚོ་སན་སྐྲིཏ་ན་ཨ་ཤྲམ་ལ་ཡ་དེ་ཏི་ནི་ཟེར་བ་ད། ཨ་ཤྲམ་ལ་ན་ག་རེ་བྱེད་དང་། ཐང་ཆད་ནི་ངལ་གསོ་རྒྱག་ཟེར་བ་ར། ངལ་གསོ་ཟེར། དེ་ཏི་ནི་ལ་ནི་ད་ག་རང་ཏི་བ་ལ་ངལ་གསོ་བ་དང་ནི་བ། དེ་ཏི་ནི་ལ་ནི་ད་ག་རང་སྐྱོར་བའི་ནམ་རྒྱུན་ཨ་ཤྲམ་ལ་ན་ཏི་ནི་ཏི་ནི་ཟེར། དེ་ནི་ད་ཀ་ཐོ་པ་གི་ཟེར་གོ་ར་བ། ཀ་ཐོ་པ་ག་ལ་བདག་ཅག་ཡམ་ཤིང་འཐུ་རུ་འགྲོ་བ་ལགས་ན། གལ་ཏེ་བགྱི་བ་གཞན་མེད་ན་མགྲོན་གྱི་བཀུར་སྟི་དག་ཤེས་པའི་རིགས་སོ། གཞན་ཡང་། སྙིང་རྗེར་འོས་པའི་དཀའ་ཐུབ་ལུས་ཅན་ཡང་། ཡིད་འོང་ལས་ཀྱིས་ཕས་རྒོལ་གཞོམ་བྱས་ཏེ། གཞུ་རྒྱུད་དྲེགས་པའི་མཚན་མ་ཆགས་པའི་ཕྱག། ཇི་ལྟར་བཟུང་བ་གཟིགས་ན་མཁྱེན་པར་འགྱུར། ད་ཀ་ཐོ་པ་དེ་ཉིད་རྒྱལ་པོ་ལ་ལབ་པ་རེད་ད། རྒྱལ་པོ་ལ་ག་རེ་ཟེར་ལབ་ན། འདི་ནི་ས་ཆ་འདི་ཟེར་བ་རེད་ད། རྒྱལ་པོ་ཁོ་རང་ཡོད་ས་དེ་ཟེར་བ་རེད། འདི་ད་ག་རེ་ལབ་ན། ཆུ་ཀླུང་ཕྲེང་ལྡན་མ། འདི་ལ་ཆུ་ཡོད་ཀྱི་དེ་ཆུ་ཀླུང་ཕྲེང་ལྡན་མ་ལབ་ཡ་དེ་རེད་ཟེར། ད་དེ་གི་འགྲམ། འགྲམ་དེ་ད་ག་ལ་རིགས་ཀྱི་བདག་པོ་ཀན་ཝ། ཀན་ཝ་ཡོད་ར། དྲང་སྲོང་ཀན་ཝ་ལབ་ཡ་དེ། ཁོ་རང་གི་ནི་ཨ་ཤྲམ་རེད་ཟེར་བ། མདོར་བསྡུ་ན་དེ་ནི་རེད་ཟེར་ཆོག་ར། ད་ས་ཆ་དེ། དེ་ཡིན་ཙང་དེ་རེད། ཨ་ནི་ང་ཚོ་ཟེར་བ་ད་ཁོ་ཚོ་ད་ཀ་ཐོ་པ་དང་མཉམ་དུ་ལོ་དྲུག་འདུག་བདག་ཅག་ང་ཚོ་ག་རེ་ན་ཡམ་ཤིང་འཐུ་རུ་འགྲོ་བ་ལགས་ན། ཡམ་ཤིང་ལ་ཟེར་བ་ན་སྲེག་ཤིང་ལ་བ་སྲེག་པ། མེ་དང་ཡོད་ང་ཚོ་མདོར་བསྡུ་ན་འདི་སྐབས་སུ་འདི་གོ་བ་ན་དྲང་སྲོང་ཚོས་ད་ལྟ་ཁ་སང་བཞིན་མཆོད་སྦྱིན་ཅིག་ཡོད། མཆོད་སྦྱིན་དུས་ཙམ་པ་ན་ཁོ་ཚོ་ཤིང་དགོས་ར། འོ་དེ་ཤིང་དེ་སྲེག་ཤིང་ཟེར་རེད་ནི་བསམ་ན་སྲེག་ཤིང་ལ་ནི་སྲེག་པ་མེ་སྲེག་པ་ལ་ཡོད། བསམ་ཚ་སྲེག་ཤིང་ལ་མེ་ཡམ་ཤིང་ལ་གཅིག་པ་རེད། སྲེག་ཤིང་ལ་ཡོད། འོ་དེ་འཐུ་རུ་འགྲོ་བ་ལ་འཐུ་ལ་ན་ཧ་གོ་ས། འཐུ་ལ་ན་ག་རེ། འཐུ་བ། ང་ཚོ། དཔེར་ན་ཤ་མོ་འཐུ་བར་འགྲོ་ས་ཡོད་ར། འཐུ་ལ་ན་འདྲེ་གཅིག་གཅིག་སྒྲུག་ད་དེང་སང་། དབུས་གཙང་ཕྱོགས་ནས་འཐུ་སྒྲུག་ལ་གི་ད་བ་སྒྲུག་ལ་ཡི་གཅིག་པར། ང་ཚོ་ན་འཐུ་ཟེར་རེད་རྒྱུ་ཚོ། ང་ཚོ་འཐུ་ལ་མེ་ཏོག་འཐུ། རྒུམ་བུ་འཐུ་དཔེར་ན་འདི་ཟེར་རེད། དེ་ཡང་དེ་མང་དེ་ག་རེ། ཁོ་གི་ཡང་དུས་གསུམ་གྱི་དག་ཆ་ཁ་ཁ་དེ་ཟེར། ཡོད་རེད་ཡོད་རེད། ང་ཚོ་འཐུ་ལ་ཞིག་འཐུ་བ་ལ་གི་རེད། མ་འོངས་པ་ན་འཐུ་རེད། ད་ལྟ་བ་འཐུ་རེད་བ། འདས་པ་ཡིན་ན་བཏུས་ཟེར་གི་རེད། ཀུན་བཏུས་ཟེར་གི་ང་ཚོ། ཚད་མ་ཀུན་བཏུས་བཏུས་དེ་ད་འདས་ཀྱི་དུས་འདས་པར་ད། ཨ་ནི་སྐུལ་ཚིག་ཡིན་ན་འཐུས་ལབ་ཀྱི་རོ། ང་ཚོ་ད་ཡིན་འདི་ཡར་འཐུས་ལབ་ཀྱི། གཅིག་བསགས་དེ་ན་ཡར་འཐུས་ཟེར། དཔེར་ན། བྱིའུ་དེ་ཚོ་གིས་ནི་ཁོ་རང་ཚོ་འབྲུ་དེ་གཏོར་བཞིན་འབྲུ་ཡར་འཐུ་ད། འོ་དེ་ལ་འཐུ་ལབ་ཀྱི་ད་འཐུ་བ། རྒུམ་བུ་འཐུ་བ་ཟེར་ཞོར་རོ། འཐུ་ལབ་དོན་དག་འདུག་འདི་རྡོག་རྡོག་ཁ་ཤས་འཐུ་ལབ་ན་ཡང་མ་བསགས་དེ་ཡར་སྒྲུག་པ་ད་ལྷ་ས་སྐད་ནང་བཤད་ན་སྒྲུག་པ་ཟེར་ཏེ་སྒྲུག་པ། འཐུ་རུ་འགྲོ་བ་ལགས་ན་ཟེར་ན་ག་ད་ཁོ་ཚོ་སྲེག་ཤིང་འཐུ་རུ་འགྲོ་གི་ཡོད་ཟེར་བ་ད། ཤིང་འཚོལ་ག་འགྲོ་གི་ཡོད་ཟེར་མདོར་བསྡུས་ན། ཤིང་ང་ཚོ་མེ་བཏང་ཡ་ཞིག་རོ། གལ་ཏེ། ད་རྒྱལ་པོ་ལ་ཟེར་བ་ད་ང་ཚོ་ཤིང་འཐུ་བར་འགྲོ་གི་ཡོད་དེ་ནས་ང་ཚོ་ཕ་ཁྱོད་ཁྲིད་ནས་འགྲོ་ཐུབ་མ་རེད་ཟེར་བ་མདོར་བསྡུས་ན། ཁོ་གཉིས་ད་ཤིང་འཐུ་བར་འགྲོ་བ་རོ། ཤིང་འཐུ་བར་འགྲོ་ཙམ་པ་ད་རྒྱལ་པོ་གིས་རི་དྭགས་ཤ་བ་རྔོན་དེ་ཡོད་དེ་ཐུག་རོ་ལམ་ཁ་ལ། ཨ་ནི་ཁོ་ཚོ་བཀག་རོ། ད་རྒྱལ་པོ་ལ་ཁྱོད་རང་། ད་འདི་ས་ཆ་འདི་ག་རེ་ན་ཀན་ཝ་གི་ཨ་ཤྲམ་རེད། ཨ་ནི་ཁྱོད་རང་ལས་ཀ་གཞན་པ་མེད་ན། གལ་ཏེ་བགྱི་བ་གཞན་མེད་ན། བགྱི་བ་ཟེར་དེ་ལས་ཀ་ཟེར་བ་འདྲ་ས། ད་ང་ཚོ་ངོ་མ་གི་ཚིག་བེད་སྤྱོད་གཏོང་ཐོག་བགྱི་བ་ལབ་ན་བྱ་བ་ཟེར་དེ་ཟེར་བ། བྱ་བ་ལབ་ན་ག་རེ་ལས་ཀ་རེད་བ། ཁྱོད་ལས་ཀ་གཞན་པ། བྲེལ་ལ་འགྲོ་གཞན་པ་མེད་པ་ཡིན་ན་རྒྱལ་པོ་ཁྱོད་རང་ལ་གཞན་པ་མེད་པ་ཡིན་ན་ནི་མགྲོན་གྱི་བཀུར་སྟི་དག་ཞུ་བའི་རིགས་སོ། མགྲོན་གྱི་བཀུར་སྟི་ལ་ཟེར་མ་ད་ཁྱོད་རང་མགྲོན་པོ་བྱེད་རོགས་བྱེད་ཟེར་བ་རེད། ང་ཚོ་ཕར་འགྲོ་ན་ནི་ད་ལྟ་ས་ཆ་འདི་ང་ཚོ་ཀན་ཝ་གི་ས་ཆ་རེད། ཨ་ནི་ང་ཚོ་ད་ཕར་འགྲོ་ཡ་ཡིན་ཟེར། ད་ཤིང་འཐུ་བར་འགྲོ་ཡ་ཡིན་ནི་ཁྱོད་ཁྲིད་ནས་འགྲོ་ཐུབ་མ་རེད། ནི་ཁྱོད་འདི་ནས་ཕར་འགྲོ་ད་ནི་ད་ལ་གི་ཕར་འགྲོ་ན་ནི་ཁྱོད་རང་མགྲོན་གྱི་བཀུར་སྟི་དེ་ཞུ་བའི་རིགས་སོ་ཟེར། ཞུ་ལ་ད་སྐད་ཆ་བཤད་སྟངས་ཤིག་རེད་བ། མགྲོན་གྱི་བཀུར་སྟི་ལབ་ན། མགྲོན་ལ་ནི་ང་ཚོ་འདི་གཅིག་ཡོད། བསུ་བ་བྱེད་ཡ་དང་ནི་ཟ་མ་སྤྲད་ཡ་དང་ཆུ་ལ་སོགས་པ་བསྡད་ས་ཚང་མ་སྤྲད་ཡ་འདི་བཀུར་སྟི་ཟེར་དེ་ཟེར་བ་རེད་བ། དེ་ཞུ་རོགས་བྱེད་ལབ་ན་དེ་ཁྱོད་རང་གིས་བྱེད་རོགས་བྱེད་ཟེར་ན་ག་མདོར་བསྡུས་ན་ག་རེ་ཁྱོད་རང་ཕར་འགྲོ་ན་ནི་ཁྱོད་རང་ལ་མགྲོན་བྱེད་ཀྱི་རེད་ཟེར་བ་རེད། ཕར་འགྲོ་བ་ཡིན་ན། གཞན་ཡང་ད་དེ་མ་ཟད་ད་ནི་གཞན་པ་ག་རེ་ལབ་ན། དེ་ལྟར་མགྲོན་བྱེད་ཡ་དེ་གཅིག་ཆགས་སོང་ཨ། ད་ནི་གཞན་པ་ག་རེ་ལབ་ན། སྙིང་རྗེར་འོས་པའི་དཀའ་ཐུབ་ལུས་ཅན་ཡང་། ཡིད་འོང་ལས་ཀྱིས་ཕས་རྒོལ་གཞོམ་བྱས་ཏེ། གཞུ་རྒྱུད་དྲེགས་པའི་མཚན་མ་ཆགས་པའི་ཕྱག། ཇི་ལྟར་བཟུང་བ་གཟིགས་ན་མཁྱེན་པར་འགྱུར། ད་ལྟའི་ཚིག་དེ་ཡང་མང་པོ་ཞིག་རེད། མདོར་བསྡུ་ན་ག་རེ་ཟེར་བ་ལབ་ན། སྙིང་རྗེར་འོས་པ་ཡི་དཀའ་ཐུབ་ལུས་ཅན། དཀའ་ཐུབ་པ། ད་འདི་ལ་དཀའ་ཐུབ་པ། ད་ནི་འདི་ས་ཚང་མ་དཀའ་ཐུབ་པ་དེ་ཟེར་བ། དཀའ་ཐུབ་པ་དེ་ཚོ་གིས་ཟེར་བ་ད། དེ་ཚོ་གིས་ཨ་ནི་ག་རེ་ན་ཡིད་འོང་ལས་ཀྱིས། ཡིད་དུ་འོང་བའི་ལས་ལ་ཟེར་མ་ཁོ་རང་ཚོ་ག་རེ། ཡིད་དུ་འོང་བ་ཁོ་རང་ཚོ་ལས་ཡིད་དུ་འོང་བ་ལ་ནི་ཁོ་རང་ཚོ་མི་ལ་གནོད་པ་བྱེད་དགོས་མ། ཁོ་རང་ཚོ་ཞི་བ་སྒང་ལ་བསྡད་དགོས་རོ། ཁ་ལག་ཟ་ཡ་དང་ག་རེ་ན་སེམས་ཅན་གཞན་པ་གནོད་འཚེ་མ་བྱེད་ནི་རྦད་དེ་ཞི་བ་སྒང་ལ་བསྡད་དགོས་རོ། དེ་ལྟ་བུའི་ཡིད་དུ་འོང་བ་ལས་དང་ལྡན་པ། དེ་ལྟ་བུ་གི་ག་རེ་ལབ་ན། དཀའ་ཐུབ་དེ་ཚོ་ལ་ད་ག་རེ་རྒྱལ་པོ་ཁྱོད་རང་གིས་སྲུང་སྐྱོབ་བྱེད་དགོས་རེད་ཟེར་ཡ་ཞོར་ར། འདི་ན་ག་རེ་ཟེར་བ་འདི། གཞུ་རྒྱུད་དྲེགས་པའི་དྲེགས་ལ་དེ་ཕལ་ཆེར་ས་དེ་ཕལ་ཆེར་གོ་གི་མ་རེད་ཡ། དྲེགས་ལ་ཡོ། དྲེགས་ལ་ན་ག་རེ། དྲེགས་ལ་ན་ང་ཚོ་ང་རྒྱལ། ཁེངས་དྲེགས་ལ་ཡོད། འདི་སྐབས་སུ་འདི་ཁེངས་དྲེགས་ཅན་དེ་ཤོག་དྲེགས་པ་ལ་མི་འགྱུར། འདི་དྲེགས་པ་ལ་ན་ང་ཚོ་དྲེགས་པ་བྱེད་དགོས་ཟེར་དགོས་ལ། འདི་དྲེགས་པ་དེ་འདིར་ད་ཡིན་ཕལ་ཆེར་འདི་ཡི་གེ་འཁྲུལ་ཡིན་ས་རེད། དྲེགས་པའི་དྲེགས་པ་དེ་རེད། འོ་དྲེགས་པ་དེ་རེད། འདི་སྐབས་སུ་དྲེགས་པ་ཟེར་བ། གཞུ་རྒྱུད་དྲེགས་པའི་ཚེར་མ་ཆག་པས་གཤགས་ཟེར་ན་ག་རེ་ཟེར་བ་ན། ད་རྒྱལ་པོ་ཁྱོད་རང་ཁོ་རང་ལག་པ་ད་ང་ཚོ་རྒྱལ་པོ་གི་ངོ་མ་གི་རྒྱལ་པོ་དེ་ཚོ་ཡིན་ན་མདའ་དང་གཞུ་ཚང་མ་ཤིང་གིས་བཟོ་རྒྱུ་རེད་བ། ཤིང་ཡིན་པ་མ་ཟད་ན་འདི་ལ་བོད་འགྱུར་ནང་དུ་ལས་མི་འདུག་ཡིན་ནའི་ཟེར་ཡ་དེ་རྩྭ་ཅིག་རེད། མུན་ཇ། མུན་ཇ་ལ་ནི་རྩྭ་ཅིག་འདུག་ར། རྩྭ་དེ་ནི་གཞུ་སྒང་ལ་གཞུ་རྒྱུད་དང་ཟུག་གོ་རོ་ཟེར་ར། དེ་ནི་མདའ་འཕེན་པ་ཡིན་ན་ནི་འདི་ལག་པ་གང་འཁྱེར་རོ། འདི་ལ་རྩྭ་དེ་གི་དྲེག་པ་ཟེར་བ་ར། དེ་འགོས་དེ་རོ། འོ་རྒྱལ་པོ་གི་ལག་པ་ལ་དེ་ཡོད་རོ་དེ་ཟེར་བ་ད། མདོར་བསྡུས་ན་རྒྱལ་པོ་ཁྱོད་རང་གི་གཞུ་རྒྱུད་ལ་ཆག་དེ་རྒྱུ་ལག་པ་ཞིག་ཡོད་རོ། འདི་ག་ཆག་ལ་དེ་གཙོ་བོ་རེད། རྒྱུད་ལ་ན་སྐུད་པ་རེད་འདུག་ས། གཞུ་རྒྱུད་ལ་ན་གཞུ་ཞིག་སྐུད་པ་ཞིག་ཡོད་རོ། དེ་ཡི་ད་ལག་པ་སྒང་ལ་དྲེག་པ་ཆག་དེ་རྒྱུ་དེ་ལྟ་བུའི་ལག་པ་དེ་ཡི་ད་ག་ལ་ན་སྙིང་རྗེར་འོས་པའི་དཀའ་ཐུབ་ལུས་དང་ལྡན་པ། དེ་ཚོ་གི་ནི་ཡོངས་ཀྱི་ལུས་ཅི་དེ་རྒྱུ་དེ་ཚོ་གི་ཕྱི་རྒོལ་གཞོམ་བྱས་ཏེ་ཟེར་ཞིག་རོ། ད་རྒྱལ་པོ་ཁྱོད་རང་གི་དཀའ་ཐུབ་པ་དེ་ཚོ་སྲུང་སྐྱོབ་བྱེད་དགོས་རོ། འོ་དེ་ཟེར་བ་རེད་ད། མདོར་བསྡུས་ན་འདི་ཟེར། ཕྱི་རྒོལ་གཞོམ། ཕྱི་རྒོལ་ལས་དེ་ག་རེ་ན་ཞེ་ན་དགྲ་དང་གནོད་པ་བྱེད་མཁན་དེ་ཟེར་དགོས་རོ། ད་ང་ཚོས་དཔེར་ན་ར་མ་ཡན་ནང་ན་རམ་དང་ལཀྵ་མན་དེ་དྲང་སྲོང་ཞིག་སྐད་བཏང་ག་ལེགས་ཡོད། རོགས་པ་བྱེད་རོགས་ཞེས་ག་ལ་ན་ཕ་གི་ལ་དཔེར་ང་ཚོ་བར་ཆད་བྱེད་མཁན་དཔེ་མང་པོ་འདུག་ཟེར་ཡ་རེད། འོ་དེ་འདྲ་བ་རེད་ད། བདུད་ལ་སོགས་པ་མང་པོ་ཡོད་རོ། སྲིན་པོ་ལ་སོགས་པ་དེ་ཚོ་བར་ཆད་བྱེད་ཀྱི་རོ། ཡང་ན་ཡང་གཞན་པ་ཡང་ག་རེ། རི་དྭགས་ལ་སོགས་པ་ཡང་གནོད་འཚེ་བྱེད་ཀྱི་རོ། འོ་དེ་ཚོ་ཟེར་བ་རེད་ད། རྒྱལ་པོ་གིས་དེ་སྲུང་དགོས་རེད། དེ་ཡིན་ཙང་རྒྱལ་པོ་ཁྱོད་རང་ཕར་འགྲོ་ད་ནི་ཁྱོད་ལ་མགྲོན་བྱེད་ཀྱི་རེད་གཅིག་གཞན་པ་དེ་འདྲ་ག་རེ་ན་རྒྱལ་པོ་ཁྱོད་རང་གིས་ནི་ང་ཚོ་ལ་སྲུང་སྐྱོབ་ག་ཚོད་བྱེད་དགོས་ཁྱོད་རང་ཧ་གོ་རེད་ཟེར་ཞོར་ལ། ཚིགས་བཅད་དེ་མདོར་བསྡུས་ཏེ་ཟེར་བ་རེད་ད། ཁྱོད་རང་གིས་ཟེར་རྒྱལ་པོ་ད་ཁ་ལན་ཁ་སང་ནི་ཁ་སང་ཟེར། འདི་འོག་ལ་ལས་ལས་ཀྱི་ད་ན་ཤ་ཀུན་ཏ་ལ་ལ། ཁྱོད་རང་སྦྲང་མ་གིས་འདི་བྱེད་དགོས་ར། མོ་ལ་སྦྲང་མ་གིས་གནོད་འཚེ་བྱེད་ཡོང་ཙམ་པ་ནི་ང་སྐྱོབ་ད་ཟེར། རོགས་པ་གཉིས་སྐད་རྒྱབ་ཟེར། རོགས་པ་མར་འདི་ད་ལྟ་ག་རེ་རྒྱལ་པོ་དུཤ་ཡན་ཏ་གི་མངའ་ཁོངས་རེད་བ། དེ་ཚོ་ཁོ་ལ་སྐད་བཏང་ཡ་རེད་ཟེར་ཡ་ཅོ་ར། དེ་ཚོ་འདི་ཡིན་ཙང་ཁོ་རང་གིས་སྲུང་སྐྱོབ་བྱེད་ཡ་གི་མངའ་ཁོངས་ཆགས་ཡོད་ར། རྒྱལ་པོ་ལ་ན་ངོ་མ་ན་རྒྱལ་པོ་ལ་ན་ག་རེ་གཙོ་བོ་དེ་སྲུང་སྐྱོབ་བྱེད་མཁན་དེ་ར། མི་མང་དེ་མི་མང་ལ་འཕྲད་དུས་ན་ཁོ་རང་གིས་གཙོ་བོ་དེ་ག་ས་ཆ་དེ་མངའ་ཁོངས་དེ་སྲུང་ཡ་ཅོ་ར། གཞན་པ་དགྲ་ལ་སོགས་པ་ནས་ནི་སྲུང་ཡ་དེ། དེ་ཡིན་ཙང་ག་ལ་རྒྱལ་པོ་ཁྱོད་རང་ཕར་ཕེབས་པ་ཡིན་ན་ནི་ག་རེ་དཀའ་ཐུབ་པ་དེ་ཚོ་གི་ཡིད་དུ་འོང་ལས་དེ་ལ་ད་ཁྱོད་རང་གིས་གེགས་དང་བར་ཆད་མེད་པ་བྱས་ནས་གཞོམ་བྱས་ནས་ཟེར་ན་རྒྱལ་པོ་གིས་ད་དེ་བཅོམ་རེད་བ། དེ་ལྟ་བུ་གི་ཨ་ནི་ཁྱོད་རང་གི་ལག་པ་ཞིག་ཡོད་ར། ཕྱག་དེ་གིས་ད་ག་ལ་ན་སྲུང་སྐྱོབ་བྱེད་པ་དེ་ཁྱོད་རང་གིས་མཐོང་གི་རེད་ཟེར་བ་ཞིག་ར། མདོར་བསྡུས་ན་རྒྱལ་པོ་ཁྱོད་རང་གི་བཀའ་དྲིན་དང་ཁྱོད་རང་གི་སྐུ་དྲིན་ལ་བརྟེན་ནས་ནི་ག་རེ་དཀའ་ཐུབ་པ་དེ་ཚོ་དཔེ་བདེ་བར་ཚུད་བསྡད་ཡོད་རེད་ཟེར་ཞིག་ར། དེ་ཡང་ཁྱོད་རང་མཐོང་གི་རེད། ཁོ་རང་ཚོ་གི་ག་རེ་མཆོད་སྦྱིན་བྱེད་ཡ་ལ་སོགས་པ་ད་དཀའ་ཐུབ་པ་ཚོ་ཅིག་ཞིག་ལ་སོགས་པ་གྱུར་བ་དང་མཆོད་སྦྱིན་བྱེད་ཡ་དེ་ཚོ་རེད་བ། འོ་དེ་དེ་གི་ལས་ཀ་ཡིད་དུ་འོང་བ་དེ་ནི་རྒྱལ་པོ་ཁྱོད་རང་གིས་མཐོང་དགོས། མཐོང་ནི་ག་རེ་ན་ཁྱོད་རང་གིས་ནི་སྲུང་སྐྱོབ། དེ་ཚོ་ལ་སྲུང་སྐྱོབ་ག་ཚོད་བྱེད་པ་དེ་ཁྱོད་རང་གིས་མཐོང་གི་རེད་ཟེར་ཞོར་ར། ཨ་ནི་ཧ་གོ་འགྲོ་གི་རེད། གཟིགས་ན་མཁྱེན་པར་འགྱུར་ལ། འདི་ལྟ་བུ་གི་ལས་དེ་ཚོ་ཁོ་ཚོ་ག་རེ་ག་རེ་བྱེད་ཡོད་མེད་ཁྱོད་མཐོང་གི་རེད་བ། མཐོང་ན་ནི་ཁྱོད་རང་གིས་ཨ་ལས་ངས་སྲུང་སྐྱོབ་བྱས་ཏེ་འགྲིག་ཤག་ཟེར་ཞོར་ར། ཨ་ནི་ཁྱོད་རང་གིས་བྱས་རྗེས་ཟེར་ན་རེད། ཁྱོད་རང་གི་ཕྱག་ལས་དེ་ཧ་གོ་གི་ཟེར་ཞོར་དང་། ཁྱོད་རང་གིས་ག་འདྲ་ཁོ་རང་ཚོ་སྲུང་སྐྱོབ་བྱས་བསྡད་ཡོད་མེད་དེ་ཨ་ནི་ཁྱོད་ཕར་འགྲོ་ནས་མཐོང་བ་ཡིན་ན་ཕྱི་ནས་ཧ་གོ་གི་རེད་ཟེར་ཞོར་ར། ད་མདོར་བསྡུ་ན་ཕར་ཕེབས་དང་ནི་ཁྱོད་རང་གིས་གཅིག་ནི་ཁྱོད་རང་མགྲོན་བྱེད་ཀྱི་རེད། གཉིས་ནི་ཁྱོད་རང་གིས་ཡང་ཁོ་རང་ཚོ་ལ། ད་མདོར་བསྡུ་ན་བྱས་རྗེས་ག་ཚོད་བཞག་གི་མེད་ཟེར་ན་རེད། ཁྱོད་རང་གི་བཀའ་དྲིན་ག་ཚོད་ཡིན་པ་ཅིག་ར། འོ་དེ་ཡང་མཁྱེན་གྱི་རེད་ཟེར། མདོར་བསྡུ་ན་ཤེས་ཡང་དེ་ཡང་ཤེས་ཀྱི་རེད་ཟེར། ད་དཀའ་ཐུབ་པ་ད་མདོར་བསྡུ་ན་ག་རེ་ཕར་ཕེབས་རོགས་བྱེད་ཟེར་བ། ད་ན་འདི་བསྟི་གནས་འདི་ལ་རོ། འདི་ལ་ཕེབས་རོགས་བྱེད་ཟེར་ན་ཕར་གདན་འདྲེན་ཞུ་བ། མདོར་བསྡུ་ན་ཕར་ཕེབས་རོགས་བྱེད་ཟེར་ནས་ཞུ་བ། དེ་ནས་རྒྱལ་པོ་གིས་རིགས་ཀྱི་བདག་པོ་འདིར་བཞུགས་སམ་ཟེར་ན། ད་རིགས་ཀྱི་བདག་པོ་ཟེར་ད་ནི་ག་ནི་བ་ལ་དེ་རོ། ག་ནི་བ་དེ་བཞུགས་འདུག་ཟེར་བ། ད་ཕ་གི་ལ་ཨ་ཤྲམ་ལ་ཡོད་རེད་ཟེར། བཞུགས་འདུག་རེད་ན་ཡོད་རེད་ཟེར་བ་རོ། ཁ་ལ་ཡོད་རེད་ཟེར། དེ་ནས་དཀའ་ཐུབ་པ་གིས་ད་ག་རེ་ཟེར་ན། ད་ལྟ་ནི་ད་ལྟ་ཟེར་བ། ད་ལྟ་བུ་མོ་ཕྱག་ལེན་མ་གྲོང་པ་རྣམས་ཀྱི་བཀུར་སྟི་ཡུལ་ཉིད་དུ་གཤེགས་ནས་ཟེར་ན། ཕྱག་ལེན་མ་དེ་ནི་གྲོང་པ་རྣམས་ལ་ཟེར་ན་མི་སྤྱི་དང་ད་མི་སུ་སླེབས་པ་ན་མགྲོན་པོ་སླེབས་པ་ནི་མགྲོན་པོ་དེ་ལ་ཡང་བསུ་མ་བྱེད་མཁན་ཞིག་ཡོད་རེད་བ། བཀུར་སྟི་བྱེད་མཁན་དེ་བསུ་མ་བྱེད་མཁན་ཞིག་གཤེགས་པ་རེད་བ། དེ་ཡིན་ཙང་ནི་ག་རེ། ཁོ་གི་རིགས་ཀྱི་བདག་པོ་ག་ནི་བ་གིས་ནི་ཕྱག་ལེན་མ་དེ་གྲོང་པ་དེ་ཚོ་གི་བཀུར་སྟི་ལ་གཤེགས་ནས། བཀུར་སྟི་ཡུལ་ཉིད་དུ་ལབ་ན་བཀུར་སྟི་བྱེད་མཁན་ལ་ད་ཁོ་རང་ད་ཕྱག་ལེན་མ་ཁོ་རང་ཕར་ཕེབས་དུས་གསུངས་པ་གསུང་གི་རེད་བ། ཕྱག་ལེན་མ་ད་མི་ཕེབས་ན་ཁྱོད་རང་གིས་འདི་བྱེད་རོགས་བྱས། ང་ད་ནི་ཕྱོགས་ཤིག་འགྲོ་དགོས་འདུག་ཟེར་ཡ་ཞུ་ར། མདོར་བསྡུས་ན་ཕྱག་ལེན་མ་ལ་འདི་ག་བཀུར་སྟི་བྱེད་མཁན་བཞག་བྱས་ནས་ནི་ག་རེ་ན། ཨ་ནི་ག་ནི་བ་དེ་ག་པར་འགྲོ་སོང་ལབ་ན། མི་ལ་དེ་ཕྱག་ལེན་མ་ཟེར་བ་དང་། མིའི་བསོད་ནམས་ཀྱི་མི་མཐུན་པ་དག་ཞི་བར་བྱ་བའི་སླད་དུ་ཀུན་འདུས་ཀྱི་ཟླ་བ་ལ་གཤེགས་སོ་ཟེར་ཡ་ཞུ་ར། ད་རྒྱ་གར་དུ་སུ་ཡིན་ན་ཁོ་རང་ཚོ་འདུས་འགྲོ་ཡ་དང་འདི་སྐབས་སུ་ཡིན་རྒྱུ་ར། ཀུན་འདུས་ཀྱི་ཟླ་བ་ཟེར་ཡ་ཞུ་ར། ཀུན་འདུས་རྒྱུ་ལ་ཡ་དེ་ད་ག་རང་ཆོས་པ་ཚོ་ལ་ང་ཚོ་ཀུན་འདུས་རྒྱུ་ཟེར་གྱི་ཡོད། ནམ་རྒྱུན་ཡར་མར་འགྲོ་དེ་ཡིན་ཞུ་ར། ད་དགེ་སྦྱོང་ཟེར་ན་རེད། ཀུན་འདུས་རྒྱུ་ལ་ཡ་དེ་ད་འདི་སྐབས་སུ་ཡིན་རྒྱུ་ཚིག་འདི་ག་རེ་ལབ་ན། སོམ་ཏིར་ཐ་ལ་ཡ་སོམ་ཏིར་ཐ། རྒྱ་གར་སུ་ཏིར་ཐ་འགྲོ་གི་ཡོད། ནི་ང་ཚོ་དེང་སང་ང་ཚོ་གནས་མཇལ་འགྲོ་གི་ཡོད། འོ་དེ་འགྲོ་གི་ཞིག་ད། དེ་ཡང་ག་རེ་བྱས་འགྲོ་གི་ལབ་ན། ཕྱག་ལེན་མ་གིས་བསོད་ནམས་ཀྱི་མི་མཐུན་པ་ཟེར་ན་བསོད་ནམས་ཀྱི་བར་ཆད་ཡོད་ར། མདོར་བསྡུ་ན་མོ་རང་གི་བསོད་ནམས་འཕེལ་ཡ་དང་ཨ་ནི་བསོད་ནམས་ཀྱི་བར་ཆད་ཚོ་ཞི་ཡ་ཆེད་དུ་ནི་ག་རེ། ག་ནི་བ་དེ་ག་པར་འགྲོ་སོང་ལབ་ན། སོམ་ཏིར་ཐ་ལ་འགྲོ་སོང་ཟེར་བ། མདོར་བསྡུ་ན་གནས་སྐོར་ལ་འགྲོ་སོང་ཟེར། འགྲིག་སོང་། འདི་ག་སེ་འོག་ལ་དེ་སྐུ་ཐང་ལ་ཡོད་རྒྱུ་དེ་ག་རེ་འགྲེལ་བཤད། མུ་སྟེགས་རྣམས་གནས་སྐོར་བའི་དུས་ཧོར་ཟླ་ལྔ་པ་ཟེར་ཞོར་ར། ཁོ་ཚོ་དུས་ཚོད་འདི་ལ་ནི་ག་རེ་ནུས་ཁུར་བྱེད་ཡ་ཞོར་ར། འོ་ད་དེ་འདྲ་བཤད། ད་ཁོ་རང་སྒར་པ་འདི་ཕར་ཕྱི་ལོགས་ལ་ཕེབས་སོང་། ག་རེ་བྱས་ཕེབས་སོང་ལབ་ན་ཏིར་ཐ་ལ་འགྲོ་སོང་ཟེར་བ་རེད། ད་ནུས་ཁུར་ལ་འགྲོ་སོང་། ག་རེ་བྱས་ལབ་ན་ཤ་ཀུན་ཏ་ལ་གི་ནི་བར་ཆད་ཟློག་ཡ་ཆེད་དུ་ནི་ཁོ་རང་འགྲོ་སོང་ཟེར། ཁོ་ད་ནི་ཡོད་མ་རེད་ཟེར་བ། མདོར་བསྡུས་ན་ཕར་འགྲོ་ན་ནི་ཕྱག་ལས་མ་ཡོད་རེད་ཟེར་བ་རེད་ཟེར། དེ་ནི་རྒྱལ་པོ་འོ་ན་བདག་ཅག་ཇི་ལྟར་གུས་པར་བྱས་པ་རྣམས་སེན་མོས་བསྲེགས་ནས་དྲང་སྲོང་ཆེན་པོ་ལ་བཀྲེན་པར་འགྱུར་དུ་ངེས་པས་བདག་ཅག་དེར་མཆིའོ། འོ་ཡ། དེ་ནི་བདག་ཅག་གིས་ཇི་ལྟར་གུས་པར་བྱས་པ། ད་ང་ཚོ་ཕར་འགྲོ་བ་ཡིན་ན་རྒྱལ་པོ་ང་རང་ཚོ་གིས་ནི་ཕར་འགྲོ་ནས་ནི་ཕ་གི་ལ་ཐུག་གི་རེད་བ། ཤ་ཀུན་ཏ་ལ་ཐུག་ན་རེད། གང་ལྟར་ཐུག་ནས་ནི་ཁོ་རང་ཚོ་གིས་ཕར་ཚུར་གུས་པ་བྱེད་ཡ་ཞིག་རོ། སྐད་ཆ་བཤད་ན་རེད། ད་ཅིག་ཕར་ཚུར་འགྲོ་ནས་སྐད་ཆ་བཤད་ཀྱི་རོ། དེ་གི་རྣམ་པ་དེ་ཟེར་བ་རེད། ད་བྱས་པ་རྣམས་ཇི་ལྟར་གུས་པར་བྱས་པ་རྣམས་ཟེར་ཡ་ཞིག་རོ། དེ་གི་རྣམ་པ་དེ་ད་ག་རེ་ན་སེན་མོས། འདི་སྐབས་སེན་མོ་ལ་ཡི་འདིར་ད་ཤ་ཀུན་ཏ་ལ་ཟེར་བ་རེད། ད་མོ་རང་རྒྱལ་པོ་ད་འདི་ཚང་མ་སྒྲུང་ཧ་གོ་མ་རེད། ད་ཤ་ཀུན་ཏ་ལ་ག་རེ་ཡིན་མིན་ཚང་མ་ཧ་གོ་མ་རེད། ད་དྲང་སྲོང་གི་བུ་མོ་ཡིན་གྱི་རེད་བསམ་གོ་རེད། ད་དེ་ན་དེ་མ་ད་ནི་དེ་སྒྲུང་འདུག་འགྲོ་བསྡད་ར། ཨ་ནི་སེན་མོ་དེ་ད་ཤ་ཀུན་ཏ་ལ་ཕར་ཕྱག་ལས་མ་ཕར་ཡོད་རེད། མོ་གིས་མགྲོན་བྱེད་ཀྱི་རེད་ཟེར་ར། དེ་ནི་མོ་ཁོ་རང་རྒྱལ་པོ་ག་རེ་ལ་ཨ་ལས་ཡིན་ཏག་ཏག་རེད། ཨ་ནི་ང་ཚོ་ཕར་འགྲོ་བ་ཡིན་ན་ནི་ང་ཚོ་ག་རེ་བྱེད་ཡིན་པ། ང་ཚོ་ག་འདྲ་ཡོད་པ་དེ་ད་མོ་གིས་ཅི་མ་ག་ནི་བ་དེ་ཚུར་ལེན་ན་ནི་ཤེས་ཀྱི་རེད་བ། འོ་དེ་ཟེར་བ་ད་སེན་མོས། སེན་མོ་གིས་ནི་སེན་མོ་ལ་ཡི་ཤ་ཀུན་ཏ་ལ་སོ། སེན་མོས་ཀྱིས་བསྲེགས་ནས་དྲང་སྲོང་ཆེན་པོ་ལ་བཀྲེན་པར་འགྱུར་ཏེ། བཀྲེན་ཟེར་ཡ་དེ་བཀྲེན་པ་ལ་ནི་ཤེས་པ་ཟེར་བ་ད། བཀྲེན་ལབ་ན་ང་ཚོ་སིང་ལ་ཡོད། སྤྲིན་ལ་ཡོད། ཡི་གེ་སྤྲིན་པ་ཟེར་ཡ་ཞོར་ར། ཡང་ཐམས་ཅད་ཡི་གེ་སིང་བ་ཟེར་ཏོ། སིང་། སིང་ལ་ནི་ཕར་འདུག་སིང་ལ་ཕྱི་ནང་ལག་པ་བརྐྱང་བ་དོན་དག་ཡིན་ནའི་སིང་ལ་དེ་ཡི་གེ་ལ་སོགས་པ་བཏང་ཡ་ཚོ། བཀྲེན་ལབ་ན་ད་ག་རང་ད། བཀྲེན་ལབ་ན་ང་ཚོ་སྐད་ཆ་གཅིག་ལ་བཤད་ཡ་ཞོར་ར་ཕར་ཚུར། འོ་དེ་བཀྲེན་ཟེར་ན་མདོར་བསྡུས་ན་ག་རེ། ང་ཚོ་ཕར་འགྲོ་ཡ་ན་ང་ཚོ་གུས་པ་བྱེད་སྟངས་དང་ཚུར་ག་རེ་ནི་སེན་མོ་གིས་གང་བ་དེ་ཚུར་ལ་ཚུར་སླེབས་པ་ཡིན་ན་ནི། ཨ་ནི་རྒྱལ་པོ་དུ་ཤན་ཏ་སླེབས་སོང་ནི་ཁོ་རང་ག་འདྲ་འདྲ་ཅིག་ལ་ནི་ཞུ་གི་རེད་བ། འོ་དེ་ཞུ་གི་རེད། དེ་ཡིན་ཙང་ང་ཚོ་འགྲོ་ཟེར་བ་ད། བདག་ཅག་དེར་མཆིའོ། མཆི་ལབ་ན་འགྲོ་ཟེར་བ་ད། དེ་ཙང་བདག་ཅག་ཟེར་ཡ་དེ་ག་རེ་ཁོ་མཉམ་དུ་བསྡད་ཡོད་རེད་བ། ཁོ་གི་ཁ་ལོ་བ་ཡོད་རེད་བ། འོ་དེ། ང་ཚོ་ཟེར་བ། དེ་ལྟར་མཆིའོ། མཆིའོ་ལབ་ན་འདི་ཟེར། མཆིའོ་ལབ་ན་འགྲོ་བ། ང་ཚོ་མཆི་མཆི་ལབ་ཡ་དེ་འགྲོ་ཟེར་བ་ད། ནི་མཆི་འདི་ལ་དོན་དག་མང་པོ་རེད། དེ་མཆི་ལབ་ན་ག་རེ་གཅིག་མཆི་ལབ་ན་ག་རེ་གཅིག་དང་མཆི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 ་ཟེར་ཡ་ཞོར་ར། མཆི་ལབ་ན་འགྲོ་བ། དཔེར་ན་ང་ཚོ་སྐྱབས་འགྲོ་འདོན་ཟེར་མ་སངས་རྒྱས་ལ་སྐྱབས་མཆིའོ་ལབ་ན་འགྲོ་ཟེར་བ་ད། སངས་རྒྱས་ལ་སྐྱབས་མཆིའོ་ལབ་ན་སངས་རྒྱས་ལ་སྐྱབས་སུ་འགྲོའོ་ཟེར་བ། ཨ་ནི་མཆི་ལབ་ན་མཆི་ལབ་ན་ཡང་དོན་དག་ཆེ་མ་ཅིག་ཡོད་པ་ཟེར། འདི་ཚོ་མཆིས་སོ་ལབ་ཡ་ཞོར་རྒྱལ་པོ་ཞིག་མཆིས་སོ་ལབ་ན་ཡོད་པ། ཨ་འདྲའི་དོན་དག་མང་པོ་ད། ད་འདི་ག་ས་ག་ལབ་ན། འདི་སྐབས་སུ་འགྲོ་བ་ཟེར་བ་ད། དེ་འགྲོ་ད་ང་ཚོ་འགྲོ། དེ་ནས་སྐབས་ཐོབ་པ་གི་དེ་ལེགས་སོ། འོ་དེ་ཡག་པོ་ཡག་པོ་ཆགས་སོང་ཟེར་བ་ད། འོ་ན་བདག་ཅག་སྔོན་དུ་འགྲོ་བར་འཚལ་ལོ་ཟེར། ད་ཨ་ད་འདི་ན་ཕ་ད་རྒྱལ་པོ་ད་ཁས་ལེན་ཟེར་བ། ཕར་འགྲོ་ཡ་བྱེད་རེད་བ། དེ་ཡིན་ཙང་འོ་ད་ཡག་པོ་བྱུང་ཤག་ནི་ད་ང་ཚོ་ང་ཕར་འགྲོ་བྱེད་ཡིན་ད་ཟེར་བ་ད། ཁོ་ཚོ་གར་འགྲོ་ཡ་རེད། ཁ་ཐུག་པ་ཚོ་གར་འགྲོ་ཡ་རེད། ཤིན་ཏུ་གར་འགྲོ་ཡ་རེད་བ། ད་རྒྱལ་པོ་མཉམ་དུ་འགྲོ་གི་མ་རེད། ཁོ་ཚོ་ཕར་འགྲོ་བྱེད་ཡིན་རེད་བ། འོ་དེ་ཟེར་བ་ད། ང་ཚོ་ཕར་འགྲོ་བྱེད་ཡིན་ན་འོ་དེ་ན་ཡག་པོ་ཆགས་ཤག་ནི་ང་ཚོ་ཕར་སྔོན་དུ་འགྲོ་བྱེད་ཡིན་ཟེར་བ་ད། ཤིན་ཏུ་བར་འགྲོ་བར་བ། དེ་བཞིན་ན་རྒྱལ་པོ་གིས་ཁ་ལོ་པ་བསོད་ནམས་ཀྱིས་ཤིང་རྟ་བ་ནི་རང་ཉིད་རྟག་པར་བྱེད་པ་ཡིན་མིན་རྟ་རྣམས་ཁ་བསྒྱུར་ཅིག་ཀྱེ་ཁ་ལོ་པ་ད་ཁོ་གཉིས་འགྲོ་ཡ་འགོ་ཚུགས་ར། བསོད་ནམས་ཀྱིས་ཤིང་རྟ་བ། བསོད་ནམས་ཀྱིས་ཤིང་ལ་ཤིང་ལབ་ན་ག་རེ་ནི། བསོད་ནམས་ཀྱིས་ཤིང་ལབ་ན་ད་འདི་སྐབས་སུ་འདི་མཚོན་དགོས་ད། དེ་ནི་དེ་ཟེར་བ་ད། དེ་ནི་དེ་བསོད་ནམས་ཀྱི་ཤིང་རེད་བ། ང་ཚོ་ཡིན་ན་དཔེར་ན་ས་ན་འགྲོ་ན་ང་ཚོ་གི་བསོད་ནམས་ཀྱི་ཤིང་བསོད་ནམས་བསགས་ས་གི་ཤིང་རེད་ཆོག་བ་རེད་བ། སངས་རྒྱས་ངོ་མ་ཆོས་གསུངས་ས། འོ་འདི་ད་མདོར་བསྡུ་ན་ག་རེ་ནི་རྩ་ཆེན་པོ་ཟེར་བ་ད། ནི་རྩ་ཆེན་པོ་དེ་ད་ཡ་དེ་ཟེར་བ་ད། ད་འདི་ག་ད་ལ་ཡ་དེ་ག་རེ། ང་ཚོ་སྤྱི་བཏང་བཤད་པ་ནི་ཚིག་གཞན་པ་ཞིག་བེད་སྤྱོད་བཏང་ན་འཇལ་བ་ཟེར་ཞོར་ང་ཚོ་ནི་འཇལ་དགོས་ར། ནི་རྩ་ཆེན་པོ་འཇལ་བ་ཡིན་ན་རང་ཉིད་རྟག་པར་བྱེད་པ་ཡིན་པས་ཟེར་ཞོར་དེ་ག་རེ་ན་རང་ཉིད་རྟག་པར་བྱེད་པ་ལ་ན་སོ་སོ་ལ་བྱིན་རླབས་འཇུག་དགོས་ར་བ། སོ་སོ་གི་རྒྱུད་ཀྱི་ཉོན་མོངས་དང་སྡུག་བསྔལ་ལ་སོགས་པ་ཞི་ཡ་བྱེད་རོ། ཉོན་མོངས་ལ་སོགས་པ་ནི་མི་དགེ་བ་དེ་དག་ལ་ན་གཙང་མ་བཟོ་ཡ་ཟེར་དགོས་རོ། ཁོ་ཚོ་དག་བྱེད་སྟངས་ཡོད་ར། བསོད་ནམས་ཀྱི་ཤིང་རྟ་བ་དེ་ག་རེ་ལ་ན་དེ་གི་ག་རེ་བྱེད་ན་སོ་སོ་རྟག་པར་བྱེད་ཀྱི་རེད་ཟེར་བ་ད། སོ་སོ་གཙང་མ་ཟེར་ན་མི་དགེ་བ་ལ་སོགས་པ་མེད་པ་བཟོ་བྱེད་ཀྱི་རེད། དེ་ཡིན་ཙང་ད་འགྲོའོ་ཟེར་བ་ད། རྟ་རྣམས་ཁ་བསྒྱུར་ཅིག་ཟེར་ན་ད། དེ་ནི་ཕྱོགས་སུ་ཁ་བསྒྱུར་ཟེར་བ་མདོར་བསྡུ་ན་ད་ང་འགྲོའོ་ཟེར། དེ་ནི་ཁ་ལོ་བ་གིས་གང་ཚེ་དང་ལྡན་པའི་ག་ཟེར་བ་ཟེར་ན་ག་རེ་འགྲོ་ཨ་གེ་ཟེར་ཞོར་ར། ད་ཁྱོད་རང་ཁ་འགྲོ་ཟེར་ད་འགྲོའོ་ད་རང་ཡིན་ཟེར་བ། ཞེས་སླར་ཡང་ཤིང་རྟ་ཤུགས་གནང་བར་བྱས་སོ། ད་དེ་ནི་ཡང་ཤིང་རྟ་ད་ངས་བཀག་སོང་ད་འགྲོ་ཡ་འགོ་འཛུགས་རེད་ཟེར་བ། ད་ཤུགས་གནང་བར་བྱས་སོ་འགྲོ་ཡ་དེ་དུས་སུ་ད་གནང་བར་བྱས་སོ་ཟེར་དེ་ག་རེ་འདི་སྐབས་སུ་ཟློས་གར་ཡིན་ཙང་འཁྲབ་དགོས་རེད་ད་འགྲིག་སོང་། འོ་དེ་གི་སྐད་ཆ་དེ་ཟེར་བ་ད་གནང་བར་བྱས་སོ་ད་ཤིང་རྟ་ཡང་འགྲོ་ཡ་གི་རྣམ་པ་དེ་བསྟན་ཡ་ཞོར་ར། འོ་དེ་ཟེར་བ། དེ་ནི་རྒྱལ་པོའི་གཤོག་པ་ནི་བཏུད་དེ། དེ་ནི་རྒྱལ་པོ་གིས་ཕར་ཚུར་འདྲེ་ལྟ་བྱས་ནས་ར། རྒྱལ་པོ་གིས་འདི་ཨེག་ཊིང་རེད་ད། ཕར་ཚུར་ལྟ་ནས་ཀྱེ་ཁ་ལོ་པ། འོ་ཁ་ལོ་པ། རེ་ཞིག་མ་རྨོས་ན་ཡང་ཕྱོགས་འདི་ནི་དཀའ་ཐུབ་ཀྱི་ནགས་ཚལ་ཡིན་ནོ་ཞེས་བདག་གིས་ཤེས་སོ། འོ་ད། ད་ངས་དཀའ་ཐུབ་པ་གིས་འདི་དཀའ་ཐུབ་ཀྱི་ཚལ་རེད་ཟེར་ནས་གསུངས་སོང་། ད་ཁོ་རྒྱལ་པོ་ག་རེ་ལ་འདུག་སེ་ཕར་ཚུར་ལྟ་ནས་ཨ་ལེ་ད་ཁོ་རང་གིས་ཧ་གོ་རེད་ད། དང་པོ་ཁོས་དོ་སྣང་བྱུང་བ་མ་རེད། ད་ཁོ་གིས་ཁ་ལོ་པ་ལ་ག་རེ་ལ་ཨ་ལེ་ད་མ་ཤེས་པ་ཡིན་ན། ད་ངས་ཁོ་གཉིས་ཤེས་མེད་པ་ཡིན་ན་ཡང་ག་རེ་ལ་ན་ས་ཆ་འདི་ཕྱོགས་འདི་ནི་ག་རེ་ལ་ན་དཀའ་ཐུབ་ཀྱི་ནགས་ཚལ་ཡིན་ནོ། དཀའ་ཐུབ་ཀྱི་ནགས་ཚལ་ཡིན་པ་འདི་ག་རེ། གལ་ཏེ་མི་གཅིག་མ་ཤེས་ན་ངས་ཤེས་ས་རེད་ཟེར་བ་ད། ད་ཁོས་རྟགས་དེ་མཐོང་རེད་བ། ཕར་ཚུར་ལྟ་ཟེར་མ་དེ་ནི་ས་ཆ་དེ་ལས་ཟེར་མ་ཨ་ལེ་ད་འདི་དངོས་གནས་དཀའ་ཐུབ་ཚལ་ཅིག་ཡིན་ས་རེད་ཟེར་ཡ་ཞིག་དེ་རྟགས་དེ་མཐོང་བ་ད། རྟགས་མཚན་མ་དེ་མཐོང་ཟེར་བ། ཨ་ནི་ཁོ་གིས་མདོར་བསྡུ་ན་ག་རེ་ཨ་ལེ་ད་ངས་ཤེས་མེད་པ་ཡིན་ན་ད་འདི་དཀའ་ཐུབ་ཚལ་ཡིན་པ་ད་ཧ་གོ་ས་རེད། དེ་ནི་ད་ཁོ་རྒྱུ་མཚན་ཞིག་རེད། དེ་ཁ་ལོ་བ་གིས་དེ་ཚོ་དོ་སྣང་བྱེད་དགོས་པ་ར། ཕྲུ་གུ་དེ་ནམ་རྒྱུན་དོ་སྣང་མ་བྱེད་ཡིན་ཙང་ཧ་གོ་མ་རེད། དེ་ཡིན་ཙང་ག་འདྲ་ཟེར་ལབ་ད་ཇི་ལྟར་ལབ་ན་ག་འདྲ་ཟེར་ཧ་གོ་འདུག་ཟེར་བ། དེ་ནས་རྒྱལ་པོ་གིས་ཅི་ཁྱོད་མི་མཐོང་ངམ། ཀྱེ་ཁྱོད་མཐོང་གི་མི་འདུག་ཟེར་ཞོར་ར། ཁྱོད་མཐོང་གི་མི་འདུག་ག་ལབ་ན། ད་རྒྱལ་པོ་གིས་རྒྱུ་མཚན་ཞིག་གོ་ད། དཀའ་ཐུབ་ཀྱི་ནགས་ཚལ་ཡིན་པའི་རྒྱུ་མཚན་ག་ལབ་ན་རྟགས་སུ་ག་རེ་འདུག་ལབ་ན། ཤིང་བུ་ནེ་ཙོའི་ཚང་ནས་ལྷུང་བའི་མ་རྨོས་སཱ་ལུ་ལྗོན་པ་རྣམས་ཀྱི་དྲུང་ན་སྟེ། འགའ་ཞིག་དག་ན་ཨིང་གུ་དེ་ཡི་འབྲས་བུ་གདུང་བའི་སྣུམ་གྱིས་བསྒོས་པའི་རྡོ་དག་མཐོང་། ཆུ་ངོགས་ལམ་གྱི་ངོས་རྣམས་ཀུན་ན་ཤིང་ཤུན་གོས་ཀྱི་འདབ་མ་བཤུས་པའི་ཆུ་ཐིགས་ཏེ། ཡིད་བརྟན་ཐོབ་ལས་མྱུར་དུ་མི་འབྲོས། རི་དྭགས་ཚོགས་རྣམས་བྱ་ཅུའི་སྒྲ་ལ་འཇིགས་མི་བྱེད། ད་འདི་རྟགས་འདི་ཚོ་གིས་ད་ག་རེ་ན་དཀའ་ཐུབ་ཀྱི་ནགས་ཡིན་པ་དེ་ཧ་གོ་གི་འདུག་གལ་ཏེ་མ་ཤེས་པ་ཡིན་ན་ཧ་གོ་གི་འདུག་ད་རྟགས་ཚོ་ག་རེ་འདུག་ཤིང་བུ་ནེ་ཙོའི་ཚང་ནས་ལྷུང་བའི་ཤིང་གི་སྦུབས། སྦུབས་ལབ་ན་དཀྱིལ་མ་ལ་སིང་ཟེར་ཡ་ཞོར་ང་ཚོ་འདི་གི་སིང་ལ། ཤིང་གི་སྦུབས་ལབ་ན་ཤིང་ད་ཤིང་གི་ཡལ་ག་དང་དཀྱིལ་མ་ལ་ནི་ང་ཚོ་ནེ་ཙོ་འདི་ག་ནེ་ཙོ་ལ་དོ་ནེ་ཙོ་གི་ཚང་བཟོ་དགོས་ར་བ། ཚང་བཟོ་ནེ་ཙོ་གི་ཚང་ནས་ནི་ལྷུང་བ། ད་ནེ་ཙོ་གི་ང་ཚོ་ནགས་ཚལ་ལ་ཡོད་རྒྱུ་གི་ད་འདི་ག་སཱ་ལུ་ལབ་དེ་ཡིན་རྒྱུ་ག་རེ། འབྲས་རེད་བ་ཡིན་རྒྱུ། ད་ཁོ་ཚོ་གི་མདོར་བསྡུས་ན་ག་རེ་ཟེར་ན། འབྲུ་རིགས་ལ་སོགས་པ་ཁོ་རང་ཚོ་གི་ཕ་གི་ནས་རྒུམ་བུ་དེ་འཐུས་ནས་སླེབས་ཀྱི་རེད་བ། འཐུས་སླེབས་ནས་ས་ཚོ་མ་ནི་ཚང་ནང་ལ་ནི་ག་རེ་ཁོ་ཚོ་གི་ཁྱི་ཕྲུག་དེ་ཚོ་ལ་སྤྲད་ན་རེད། ཁོ་རང་གི་ཟ་ན་རེད། གང་དེ་མ་ཟ་གི་རེད་བ། དེ་ཟེར་བ་ད་མ་རྨོས་པའི་སཱ་ལུ། མ་རྨོས་ལོ་ཏོག་ལ་སོགས་པ་དེ་ནི་མ་ལྗོན་པ་རྣམས་ཀྱི་དྲུང་ན་སྟེ་ཟེར་ན་ལྗོན་པ་ད་ལྗོན་པ་དྲུང་ཟེར་ཡ་དེ། དྲུང་ལབ་ན་རྩ་ཟེར་བ་ད། ང་ཚོ་སྐད་ཆ་ཤེས་པ་རྩ་ན་ཟེར། སངས་རྒྱས་དེ་བྱང་ཆུབ་ཀྱི་ཤིང་གི་དྲུང་དུ་ལ་དེ་རྩ་ཟེར་བ་ཤིང་གི་རྩ་ལ་ཟེར། ཨ་ནི་མདོར་བསྡུ་ན་ག་རེ་ན་ཤིང་གི་རྩ་ལ་མ་འདི་ལྷུང་འདུག་འབྲུ་རིགས་ལ་སོགས་པ་མང་པོ་མ་བསགས་འདུག་ཟེར། ག་རེ་ནེ་ཙོ་གིས་མ་བསགས་རྒྱུ་ཡོད་ར། དེ་གཅིག་གཅིག་རྟགས་དེ་གཅིག་གཅིག་ཨ་ནི་འགའ་ཞིག་དང་ཡང་ས་ཆ་ཁ་ཤས་ཤིག་ལ་ན་ཨིང་གུ་དེ་ཨིང་གུ་དེ་ལ་ཡི་དེ་འདི་གཅིག་རེད་ཤག་མེ་ཏོག་ཟེར་ན་རེད། འབྲས་བུ་ཟ་ཡ་ཡོད་རྒྱུ་གཅིག་གཅིག་ར། གཉིས་ནི་དེའི་ནང་ལ་སྣུམ་མང་པོ་ཡོད་རྒྱུ་ནི་རེད། སྣུམ་དེ་གི་ཁ་ལ་ན་དཀའ་ཐུབ་པ་དེ་ཚོ་གིས་ང་ཚོ་མེ་སྤར་ནས་ནི་ང་ཚོ་ཞུན་མར་འདྲ་བོ་ཞིག་ཡོད། སྒྲོན་མེ་ལ་སོགས་པ་ཞིག་འོ་དེ་འདྲ་བོ་ཞིག་རེད་ཤག་ཨིང་གུ་དེ་ལ་ཡི་དེ་འབྲས་བུ་དེ་ད་ཁ་ལ་ན་གཅིག་འདི་བཅག་ནས་དུས་སུ་རྡོ་གིས་བཅག་འོར་བ། དེ་ཚོ་འདི་འབྲས་བུ་གདུང་བའི་ཚེ་འབྲས་བུ་ལ་ཡི་དེ་ད་ལྟ་འདི་ཟེར་བ་རོ། ཤིང་ཏོག་ཟེར་བ་ད། ཤིང་ཏོག་དེ་གདུང་གཅིག་ནི་ཨ་ནི་གདུང་ཙམ་པ་དེ་འབྲས་བུ་དེ་སྣུམ་མང་པོ་ཡོད་རྒྱུ་དེ་འདྲ་ཞིག་རེད། དེ་ཡིན་ཙང་སྣུམ་གྱིས་བསྒོས་པའི་རྡོ། ད་ཁོང་ཚོ་གི་དཀའ་ཐུབ་ཀྱི་ནགས་ཡིན་ཙང་ག་རེ་ན་དཀའ་ཐུབ་པ་ཚོ་ག་རེ་ཁོང་ཚོ་གི་འབྲས་བུ་དེ་གཅིག་ནི་ཟ་འོ་རེད། གཉིས་ནི་ག་རེ་དེ་གི་སྣུམ་དེ་བེད་སྤྱོད་བཏང་ནས་ཁོ་ཚོ་མཚན་ལ་ཡང་སྒྲོན་མེ་སྤར་ལ་མེ་སྤར་ལ་སོགས་པ་བྱེད་འོ་རོ། དེ་ཡིན་ཙང་དེའི་གདུང་བྱ་རྒྱུ་གི་རྡོ་དེ་མཐོང་གི་འདུག་ཟེར་བ་ད། རྟགས་དེ་མཐོང་སོང་། ད་ནི་ཨིང་གུ་དེ་ལ་ཡི་དེ་གི་ཤིང་སྡོང་དེ་གདུང་ནས་རྡོ་གི་གདུང་བཅག་ནས་རོ། བཅག་ཙམ་པ་རྡོ་སྒང་ལ་ནི་སྣུམ་བསྒོས་ཏེ་རོ། དེ་གི་རྡོ་དེ་ཁོ་མཐོང་གི་བར་ད་རྟགས་དེ་འགྲིག་སོང་། རྡོ་དང་མཐོང་གི་འདུག་ཨ་ནི་ཆུ་ངོགས་ལམ་གྱི་ངོས་རྣམས་ཀུན་ན། ཆུ་ངོགས་ཆུ་གི་འགྲམ་ཟེར་བ། ཆུ་གི་འགྲམ་གྱི་ལམ་ཁ་ལ་ག་རེ་ལབ་ན་ཨ་ནི་ཤིང་ཤུན་གོས་ཀྱི་འདབ་མ་བཤུས་ཡོད་ཟེར་ན་ཤིང་ཤུན་གོས་ཟེར་དེ་འདི་གཙོ་བོ་ཞིག་ཆགས་བ་ད། ད་ཤིང་གི་ཕོ་ཉ་དང་ནི་ད་ལྟ་ཤ་ཀུན་ཏ་ལ་སོགས་པ་ད་རྒྱ་གར་དུ་བཟོས་པའི་འདི་ཞིག་བ། དེ་ན་ང་ཚོ་ཞིབ་འཇུག་བྱས་ཙང་འདི་གི་ཚིག་འདི་ཚོ་ལ་ལྟ་ན་ནི་རྒྱལ་པོ་གི་ལས་ཀ་ག་རེ་ཡིན་པ། དཀའ་ཐུབ་པ་ཚོས་ག་རེ་བྱེད་ཀྱི་ཡོད་མེད། ཁོང་ཚོ་དུག་ལོག་ག་རེ་གོན་གྱི་ཡོད་མེད། ད་ལྟ་ཨིང་གུ་ད་ལ་ཡོད་སོ། ཨིང་གུ་ད་ནི་ག་རེ་ཧ་གོ་འདི་ག་ལ་སྐབས་དེ་ལ་ནི་ག་རེ་ན་ཁོང་ཚོ་འདི་གི་འབྲས་བུ་དང་འདི་གི་སྣུམ་འདི་གི་ཡང་ཁོ་ཚོ་མེ་ལ་སོགས་པ་སྤར་ཡ་སོགས་པ་ང་ཚོ་འདི་ཧ་གོ་གོ་ར། འདི་དེང་སང་འབྲི་རྒྱུ་མ་ར་ངོ་མ་ནི་འབྲི་རྒྱུ་ར། ད་འདི་སྐབས་ཀྱི་ཡང་སྤྱི་ཚོགས་གནས་སྟངས་ཡང་འདྲ་ཞིབ་འཇུག་བྱས་ཡ། ད་འདི་སྐབས་ཀ་ལི་ད་སི་གི་སྐབས་སུ་ནི་སྤྱི་ཚོགས་གནས་སྟངས་ག་འདྲ་ཡོད་མེད། རྒྱལ་པོ་དང་དཀའ་ཐུབ་པ་དང་ཚོའི་བར་ལ་འབྲེལ་བ་ག་རེ་ཡོད་མེད་ཚང་མ་རང་བཞིན་གྱིས་ཧ་གོ་གོ་ར། འོ་སུ་ལ་ཡང་དེ་འདྲ་ཧ་གོ། ད་འདི་ག་སུ་མདོར་བསྡུ་ན་ཨིང་གུ་དེ་ལ་ཡང་འབྲས་བུ་གཏོང་ཡ་དང་དེ་གི་མེ་ལ་དེ་བེད་སྤྱོད་གཏང་དགོས་པ་གཅིག་གཉིས་པ་ནི་འདི་དེ་ཤིང་ཤུན་ལ་ཞུ་དོ། ཤིང་ཤུན་ལ་ནི་ཤིང་གི་པགས་པ་ཟེར། ཤུན་ཟེར་གི་རོ། ཤིང་གི་ཤུན་པ། ཤུན་པ། ཤུན་ད་དེ་སྐབས་སུ་ག་རེ་མཚོན་དགོས་ལབ་ན་དེ་དཀའ་ཐུབ་པ་དེ་ཚོ་གི་ཤིང་གི་པགས་པ་གོན་དགོས་ར། ད་འོག་ལ་དེ་ན་ག་རེ་ཤ་ཀུན་ཏ་ལ་གི་ད་ག་རང་ཤིང་གི་པགས་པ་གོན་དེ། ཤིང་གི་ཤུན་འདི་སྐབས་སུ་ག་རེ་ལབ་ན་ད་ཆུ་ངོགས་ཀྱི་ལམ་དེ་ལ་ད་འདི་ཆུ་ཡོད་ར་བ། འགྲམ་དེ་ལ་འདི་འདུག་སེ་ལམ་ཡོད་ར། ལམ་སྒང་ལ་ཡང་ག་རེ་ལབ་ན་ཁོ་རང་ཚོའི་གཟུགས་པོ་གི་ཤིང་ཤུན་ཡོད་ར་བ། ད་ང་ཚོ་ལོ་མ་ལ་སོགས་པ་གོན་གི་ཡོད། ད་ལྟ་ཨ་ཧྥེ་རི་ཀ་ཚོ་གོན་གི་འདུག་དེ་འགྲོ་བཞིན་ད་ཁོ་ཚོ་ཆུ་རྐྱལ་བྱས་ནས་ནི་ག་རེ། ཨ་ནི་གཟུགས་པོ་ཁྲུས་བརྒྱབ་ནས་ཨ་ནི་ཐོན་གི་རོ། ཕྱི་ལོགས་ཐོན་ས་ལམ་ཁ་ལ་ཨ་ནི་ཆུ་དེ་མར་ཟག་གི་རོ། ཤིང་གི་ཤུན་ད་ལྟ་ད་ཁོ་ཚོ་གོས་ལབ་ན་རེད། གང་ལྟར་ཀྱང་ཁོ་རང་ཚོ་དུག་ལོག་ཟེར་ན་རེད། ད་ཤིང་ཤུན་ཡོད་ར། ཤིང་གི་པགས་པ་དེ་ནི་ཁོ་རང་ཚོ་གོན་བྱ་རྒྱུ་དེ་ནི་མར་ཨ་ནི་གོས་ཀྱི་འདབ་མ། གོས་ཀྱི་འདབ་དེ་ནི་རོ། ཨ་ནི་མར་ཟག་གི་རོ། ཆུ་བའི་ཐིགས་ཆུ་ཐིགས་དེ་ལབ་ན་ཆུ་ཐིགས་འདུག་ད་ང་ཚོ་ལམ་ཁ་ལ་འགྲོ་ན་ས་སྐམ་པོ་ཞིག་ཡོད་ན་དེ་ནི་མར་ཆུ་ཐིགས་ཐིགས་འགྲོ་ཡང་ང་ཚོ་མཐོང་གི་རོ། འོ་དེ་ཟེར་བ་ད། དེའི་ཁར་སོང་འདི་ལ་མི་ཡོད་པ་ཐོན་གི་རོ། ད་ལྟ་སྒང་ལ་ཨིང་གུ་ད་ལ་བྱ་ཚང་མ་གར་འདི་ལ་མི་དེ་ཡོད་དེ་རང་བཞིན་དུ་ད་དཀའ་ཐུབ་པ་ཚོ་མ་གཏོགས་འདི་ལ་མི་གྲོང་པ་འདེགས་མ་འོ་དེ་ཟེར་བ། ད་ལྟ་མ་མེད་ན་ཡང་འདི་དཀའ་ཐུབ་ཀྱི་གནས་ཡིན་པ་ཧ་གོ་འདུག་ཟེར་ཞོར་དེ་གི་རྟགས་དེ་འདུག་ཨ་ནི་ཁྲུས་རྒྱག་གི་ཡོད། ཨ་ནི་མི་ཚོ་འགྲོ་གི་ཡོད་རེད་བ། ཆུ་མ་ཐུབ་ཡོད་དེ་ཅི། དེ་ཡང་ཁ་སང་འགྲོ་ཡ་མ་མེད། ད་ལྟ་ཡང་ད་ཁོང་ཚོས་དཀའ་ཐུབ་པ་མང་པོ་ཡོད་རེད་བ། དེ་ལ་འོ་དེ་མཐོང་གོ་རེད། རྒྱུ་རྟགས་སུ་ད་ལ་ཨ་ནི་གཅིག་གཞན་པ་ཅིག་ཡང་ག་རེ་ལབ་ན། ཡིད་བརྟན་ཐོབ་ལས་མྱུར་དུ་མི་འབྲོས། རི་དྭགས་ཚོགས་རྣམས་བྱ་ཅུའི་སྒྲ་ལ་འཇིགས་མི་བྱེད་ཟེར། ད་ཡིད་བརྟན་ཐོབ་ལས་ཟེར། ད་ཁོ་ཚོས་ད་ཁོ་གཉིས་ཕ་གི་ཁོ་གཉིས་ལ་ཐུག་དེ་ནས་ཚུར་ཁོ་རང་ཚོ་གི་དེ་ནས་ཕྱོགས་ལ་ཕར་འགྲོ་བསྡད་པ། ད་ལམ་ཁ་ལ་འགྲོ་འགྲོ་གི་ད་རྒྱལ་པོ་དེ་མཐོང་གོ་ར། རྟགས་དེ་ཚོ་ད་རྒྱལ་པོ་ཡང་གཞན་པ་ཅིག་ག་ཟེར་ན་རྒྱལ་པོ་ཡིད་བརྟན་ཐོབ་ལས། ཡིད་བརྟན་ལབ་ཡ་དེ་ག་རེ། ཡིད་ཆེས་པ། ཡིད་ཆེས་ཐོབ་ཡིན་ཙང་། ཡིད་ཆེས་ཐོབ་ཡིན་ཙང་ཨ་ནི་མྱུར་དུ་མི་འབྲོས་ཟེར་ན་མགྱོགས་པོ་མི་འགྲོ་ཡ་ཞོར་ར། རི་དྭགས་ཟེར་བ་འདི་སྐབས་སུ་རི་དྭགས། རི་དྭགས་ཀྱི་ཚོགས་ལ་རི་དྭགས་ཀྱི་ཁྱུ་བྱོས་ར། རི་དྭགས་ཀྱི་ཁྱུ་དེ་ཚོ་ཁོ་གཉིས་འདུག་ལས་ཙམ་ཕི་ལ་རི་དྭགས་ཤ་བ་ལ་སོགས་མང་པོ་ཡོད་རེད། ད་ཁོ་རང་ཚོ་འགྲོ་གི་ཡོད་མ་རེད། ད་མ་ཤིང་རྟ་ལས་ཙམ་པ་ཤིང་རྟ་གི་རྟ་གི་སྐད་རྒྱག་གི་རེད། ཤིང་རྟ་གི་སྐད་རྒྱག་གི་རེད། ཙར་ཙར་ཙར་དང་སྐད་ལ་སོགས་པ་རྒྱག་གི་རེད། འདི་སྐབས་སུ་དེ་ བྱ་ཆུའི་སྒྲ་ལབ་ཡ་དེ་ཟེར་བ་ད། ཤིང་རྟ་གི་ནི་ཤིང་རྟ་ང་ཚོ་ཤིང་གི་བཟོ་ཡིན་ཙང་ག་རེ་ཙག་ཙག་ལ་སྐད་ཅིག་རྒྱག་ཡོད། འོ་དེ་ཚོ་སྒྲ་གོ་འོང་ཟེར་བ་ནི་ད་ནི་འདི་དཀའ་ཐུབ་ཀྱི་གནས་ཡིན་ཙང་ཨ་ནི་ཁོ་ཚོ་འགྲོ་གི་མི་འདུག་ཟེར་བ་ད། ཡིད་ཆེས་ཐོབ་བསྡད་ཡོད་རེད། ཡིད་ཆེས་ལབ་ན་ག་རེ་དཀའ་ཐུབ་ཡོད་རྒྱུ་གི་དཀའ་ཐུབ་ཀྱི་གནས་ལ་ཡོད་རྒྱུ་ད་ན། དེ་ནས་དེ་ལ་ཡོད་རྒྱུ་གི་མི་དེ་ཚོ་ཁོ་རང་ཚོ་ལ་གནོད་པ་སྐྱེལ་གྱི་མེད། ཁོང་ཚོ་ཡིད་ཆེས་ཀྱི་རོ། ཡིད་ཆེས་རང་ཉི་མ་གཅིག་མ་ལ་ཁོང་ཚོ་དཔེ་དེ་ལོ་ལོ་ལོ་བསྡད་ཡོད་ར། དེ་ཡིན་ཙང་ཁོ་ཚོ་འགྲོ་གི་མི་འདུག་དེ་ཡིན་ཙང་དེ་ལ་བསྟི་གནས་ཡིན་པ་དེ་མཚོན་དགོས་རེད་ཟེར་བ་ད། ད་སྟག་འདི་ཚོ་གི་ད་ཧ་གོ་འདུག་རྒྱལ་པོ་གིས་ད་ཁ་ལོ་བ་གིས་ག་རེ་བྱས་ནས་ཟེར་དྲི་བ་དྲིས་སོང་། རྒྱལ་པོ་གིས་ག་རེ་འདི་མ་ཤེས་ན་ཡང་དེ་དཀའ་ཐུབ་ཀྱི་གནས་ཡིན་པ་ད་ཧ་གོ་འདུག་ཁ་ལོ་བ་གིས་ག་རེ་བྱས་ནས་ཟེར་ག་འདྲ་ཟེར་ལབ་ཟེར་བ་ནི་ཁོང་འདྲ་ཞིག་ཡོད་ཨ་འདྲས་འདྲས་བྱས་ནས་རོ། སྟག་བཞི་ཟེར་བྱས་སོང་། དེ་མ་ཟད་ད་ན་གཞན་ཡང་ཟེར་ད་ན་གཞན་པ་ག་རེ་འདུག་ན། རླུང་གིས་བསྐྱོད་པའི་ཆུ་ངོགས་རླབས་ཀྱི་རྩ་བ་སྤྲོས་པའི་ཡལ་ག་ཅན། སྦྱིན་སྲེག་དུད་པའི་མཚོན་གྱིས་བསྒྱུར་བའི་རྣམ་པ་གཞན་གྱི་ལོ་འདབ་འཛིན། ད། ཡལ་ག་ཅན་ལབ་ཡ་དེ་ཤིང་ཟེར་གོ། ཡལ་ག་ཅན་ལབ་ཡ་དེ་མངོན་བརྗོད་འགྲོ་བ་རེད། སང་ཟེར་ན་ཤ་ཁའི་ནང་ལ་ན་ཅི་དང་ཡལ་ག་ཡོད་རྒྱུ་ལབ་ན་ཤིང་ཟེར་གོ་རོ། ང་ཚོ་ཡལ་ག་ལོ་འདབ་དང་ལྡན་པ་ཟེར་ང་ཚོ་ཤིང་གི་མཚན་ཉིད་བཤད་ཚུལ་མི་འདྲ་ཞིག་ཡོད། ཚད་མ་སྐབས་སུ་རོ། ཡལ་ག་ལོ་འདབ་ལྡན་པ་དེ་ག་ཡལ་ག་ལྡན་པ་ཟེར་དེ་ག་ཤིང་ཟེར་གོ། ད་རླུང་གིས་བསྐྱོད་པའི་ཆུ་ངོགས་རླབས་ཀྱིས། ད་རླུང་གིས་བསྐྱོད་དེ་རྒྱུག་གི་ཆུ་ངོགས་ཆུ་བོ་གི་འགྲམ་ལ་ཡོད་རྒྱུ་ག་ལ་ལབ་ན། ཤིང་འདི་ཚོ་ག་ལ་ན་རྩ་བ་དེ་རླབས་ཀྱིས་བཀྲུས་བཞག་ཟེར་གོ། ད་རླབས་ནི་ཆུ་གི་རླབས་ཀྱིས་ནི་ཤིང་འདི་གི་རྩ་བ་དེ་རླབས་ཀྱིས་བསྐྱོད་ཙམ་གཙང་མ་གཙང་མ་བཟོ་གི་ཡོད། འོ་དེ་གི་རྣམ་པ་དེ་ཟེར་གོ། ད་འདི་ལ་ཆུ་དེ་ག་རེ་སྒང་ལ་ཆུ་བོ་ཕྲེང་ལྡན་མ་ལ་ནི་ལས་སོ། མ་ལི་ནི་ལ་དེ་ལས་སོ། འོ་དེ་ཟེར་གོ། དེ་གི་ད་ག་རེ་ཤིང་སྡོང་རྩ་ཚོ་ར་རྩད་པ་དེ་ཚོ་ག་རེ་ཨ་ནི་ཆུ་གི་འདུག་ད་ཆུ་གི་འདུག་ཁྱེར་དེ་གི་རོ། ཁྱེར་དེ་ཙམ་པ་ནི་གཙང་མ་བཟོ་དེ་ར་བཀྲུས་ཟེར་ད་དེ་ཟེར་དེ་གཅིག་གཅིག་ཨ་ནི་སྦྱིན་སྲེག་གི་དུད་པའི་མཚོན་གྱིས་བསྒྱུར་བའི་རྣམ་པ་ཞིག་ཡིན། ད་ཤིང་དེ་ཚོ་དེ་ལ་ཡོད་རྒྱུ་ཨ་ནི་ཤིང་སྡོང་གི་རྩ་བ་དེ་ཚོ་ག་རེ་ཆུ་གི་འདུག་གཙང་མ་བཀྲུས་བཞག་ཟེར་བ། ཨ་ནི་གཞན་པ་ཞིག་ཤིང་སྡོང་དེ་གི་འདབ་མ། འདབ་མ་ལ་ཙམ་པ་འདི་སྐབས་སུ་ལོ་མ་དང་ཡལ་ག་ལ་སོགས་པ་ཟེར། དེ་ལ་ག་རེ་སྦྱིན་སྲེག་ད་དེ་བསྟི་གནས་ཡིན་པ་སོང་ཙང་ནི་བྲམ་ཟེ་ཡི་རིགས་དེ་ཚོ་ག་རེ་བྱེད་ཀྱི་རེད། སྦྱིན་སྲེག་མང་པོ་བྱེད་ཀྱི་རེད་བ། སྦྱིན་སྲེག་མང་པོ་བྱེད་ཙམ་པ་ག་རེ་མཆོད་སྦྱིན་བྱེད་ཙམ་པ་མེ་མང་པོ་བཏང་གི་རེད་བ། མེ་མང་པོ་བཏང་བ་ཙམ་པ་ག་རེ་བྱེད་ཀྱི་རེད། ཨ་ནི་དུ་བ་དེ་ང་ཚོ་ད་མཚམས་མཚམས་མཐོང་གི་འདུག་དེ་ལ་ཡིན་ན་དུ་བ་བཏང་པ་ནི་ལོ་མ་དེ་ཅིག་ཆགས་བསྡད་ཀྱི་འདུག་དེ་སྒང་ལ། དུ་བ་གི་ཅིག་དྲེག་པ་ཅིག་ཆགས་བསྡད་འོ་དེ་ཟེར་བ་ད། སྦྱིན་སྲེག་དུད་པའི་མཚོན་གྱིས་ལ་ཟེར་བ། སྦྱིན་སྲེག་གི་དུ་བ་ཅིག་ཡོད་རེད་བ། དུ་བ་དེ་གི་ནི་དྲེག་པ་དེ་གི་ད་བསྒྱུར་བྱ་འདུག་བསྒྱུར་ལབ་ན་ཁོ་རང་ཚོ་ལྗང་ཁུ་ཡིན་ན་ནི་ག་རེ་དྲེག་པ་ཆགས་ཙམ་ནག་པོ་རུ་ཆགས་འགྲོ་གི་འདུག་ད་ང་ཚོ་ཤིང་སྡོང་འཁྲིས་ལ་མེ་བཏང་ན་ང་ཚོ་ཧ་གོ་ར་ཅིག་ཆགས་ཀྱི་ཡོད་དེ་ཟེར་བ་ད། རྣམ་པ་གཞན་ལབ་ན་ཁོ་རང་གི་རྣམ་པ་ག་རེ་ལབ་ན་ལོ་མ་གི་རྣམ་པ་ངོས་ནས་ལྗང་ཁུ་རུ་ཞིག་ཡིན་པ་ན། རྣམ་པ་གཞན་ལབ་ན་ཁོ་རང་ཚོ་ནག་པོ་ཆགས་བསྡད་ཡོད་ར། འོ་དེ་ཟེར་བ་དུ་བ་ཡིན། ཨ་ནི་ཤིང་སྡོང་དེ་ཚོ་གི་ལོ་མ་དེ་ཚོ་ཡང་ག་རེ་མདོག་ག་རེ་དུ་དྲེག་ཆགས་བསྡད་ཤག་དུ་དྲེག་ཟེར་ཡོད་ར། ང་ཚོ་དུ་དྲེག་ཆགས་བསྡད་ཤག་ད་དེ་འདི་ཚང་མ་ཡང་རྟགས་བཤད་བར་རྟགས་ལབ་ན་འདི་སྐབས་སུ་ནི་ཡིན་པའི་རྟགས་དེ་ཤག་དེ་ནི་ཀུ་ཤ་གཞོན་ནུའི་མྱུ་གུ་འཐོར་བའི་ཉེ་བའི་ས་ཡི་མཐོངས་དག་ནི། རྩྭ་ཀུ་ཤ། ཀུ་ཤ་ལ་རྩྭ་རེད་བ། ཀུ་ཤ་གཞོན་ནུ་ལབ་ན་གསར་སྐྱེས། གསར་དུ་སྐྱེས་རྒྱུ་གི་ཀུ་ཤ་གི་དེ་གི་མྱུ་གུ་ཞིག་རེད་བ། སྐྱེས་མ་ཐག་པ་དེ་ག་རེ་འཐོར་བསྡད་རྒྱུ་གི་ཉེ་བའི་ས་ལབ་ན་ཁོ་གཉིས་ཀྱི་འཁྲིས་ཟེར་བ་ད། འཁྲིས་དེ་བ་ལ་ག་རེ་ལབ་ན་འཇིགས་པ་མེད་པའི་རི་དྭགས་བུ་རྣམས། ད་རི་དྭགས་ཀྱི་རི་དྭགས་གཞོན་ནུ་ཟེར་རི་དྭགས་ཆུང་ཆུང་དེ་ཚོ་ཡོད། འཇིགས་པ་མེད་པ་ཟེར་ན་འཇིགས་ཡོད་མ་ཁོ་ཚོ་ཞེད་གོ་ཞེད་སྣང་ཚོ་ཁེ་གོ་ཞིག་མེད་པ་ཞིག་ནི། ཨ་ནི་སོ་སོའི་མདུན་ལ་ད་ག་རེ་ག་ཞིག་འགྲོ་གི་འདུག་ང་གཉིས་འཁྲིས་ད་ག་རང་ལ་འགྲོ་གི་འདུག་དེ་ནི་རི་དྭགས་བུ་རྣམས་མདུན་གྱི་ངོས་སུ། མདུན་གྱི་ད་ང་གཉིས་མདུན་ད་ག་རང་ལ་ག་ལེ་ཞིག་འགྲོ་གི་འདུག་ཟེར་ར། རྩྭ་དུ་ཟ་གི་ཟ་གི་ལོ་ལོ་ཞིག་འོ་དེ་ཚང་མ་ད་ཧ་གོ་འདུག་ཟེར་བ་ད། བསྟི་གནས་ཡིན་པ་ཧ་གོ་འདུག་རྟགས་འདི་ཚང་མ་གི་རོ། ད་ཁ་ལོ་བ་ཡི་བསྟི་གནས་འདི་ཁ་ལོ་བ་དེ་ཡང་དེ་ཁ་སང་ཁ་ཤས་འདི་རང་ཡར་བླུགས་བཞག་འདུག་ར། འདི་མ་བཞག་ཡ་ད། ཁྱོད་རྟགས་བརྒྱབ་ན་འགྲིག་ཁ་ལོ་བ་ཟེར་དེ་མ་བཞག་ཡ་རེད། ཁ་ལོ་བ་ཡི་ད་ག་རེ་བསྟི་གནས་ད་ཁ་ལོ་བ་ཡི་ན་ནམ་རྒྱུན་དོ་སྣང་བྱེད་དགོས་མ་ར། ད་རྒྱལ་པོ་འདྲ་ཞིག་ཅིག་ཞིག་ཞིག་སོང་བསམ་པ། ཨ་ནི་ཁོ་རང་གིས་ད་གི་ད་གི་ཨ་ལེ་ཨ་ལེ་རེད་འདུག་ད་ག་རང་རེད་འདུག་ཟེར་ཡ་ཞོར་ར། ཐམས་ཅད་དེ་དེ་བཞིན་འོ་རྒྱལ་པོ་སོང་ཡ་དེ་དངོས་གནས་རེད་ཤག་ད་ག་རང་རེད་ཤག་ཟེར། ད་དཀའ་ཐུབ་ཀྱི་གནས་ཡིན་པ་དེ་ཧ་གོ་འདུག་ཟེར་ཡ་ཞོར་ར། རྟགས་དེ་ཚོ་ལྟ་ན་ཧ་གོ་འདུག་ཟེར་ཡ་ཞོར་ར། ད་འདི་གི་ཡང་ང་ཚོ་ཤུགས་ནས་ག་རེ་གོ་ཡ་རེད། དཀའ་ཐུབ་པ་དེ་ཚོ་བསྡད་ས་ཞིག་ཡོད་ར། བསྡད་ས་དེ་ནི་ག་འདྲ་ག་འདྲ་ཡོད་ང་ཚོ་ཧ་གོ་འདུག་བསྡད་སྟངས་ཁོ་རང་ཚོ་དེ་སེམས་ཅན་ཚོ་འཚེ་བ་མེད་པ་བྱས་ནས་ར། ཐོ་ལོ་བྱས་ནས་ཞི་བདེའི་བག་ཕེབས་སྒང་ལ་བསྡད་ཡ་ཞོར་ར། འོ་དེ་མཚོན་དགོས། རི་དྭགས་དེ་ཚོ་ན་ཞེད་སྣང་མེད་པ་ད་རང་བྱུང་གི་ཁམས་དང་མཉམ་དུ་བསྡད་ཞོར་ར། ཁོང་ཚོ་འོ་འཚོ་བ་སྐྱེལ་ནས་འདུག་ཟེར། དེ་ནས་རྒྱལ་པོ་གིས་ཀྱེ་ཁ་ལོ་བ་དཀའ་ཐུབ་པ་རྣམས་ལ་མི་གནོད་པའི་ཕྱིར། ཤིང་རྟ་འདིར་ཞོག་ཅིག་བདག་འབབ་པར་བགྱིའོ། རྒྱལ་པོ་གིས་ད་ཁོ་གཉིས་ད་ཕ་བསྟི་གནས་ཀྱི་ཕྱོགས་ལ་ད་ཕལ་ཆེར་སླེབས་འགྲོ་བྱེད་དགོས་ར། བསྟི་གནས་ལབ་ན་ང་ཚོ་བསྟི་གནས་ས་ཆ་ལ་སླེབས་ཚར་ཡིན་ནས་ཕ་གི་ལ་ད་ཁོང་ཚོ་ཁང་པ་ཡོད་ར། རྩྭ་གི་ལས་རྒྱུ་ཁང་པ་སྤྱིལ་བུ་ཟེར་དེ་ལ་སླེབས་འགྲོ། དེ་ཡིན་ཙང་རྒྱལ་པོ་གིས་ཁ་ལོ་བ་ད་དཀའ་ཐུབ་པ་རྣམས་མི་གནོད་པའི་ཕྱིར། དཀའ་ཐུབ་པ་དེ་ཚོ་ལ་ནི་མི་གནོད་ལབ་དེ་ག་རེ་བར་ཆད་མ་ཡོང་བ་ཆེད་དུ་ཟེར་བ་རེད། ད་ཁོ་རང་ཚོ་གིས་ད་གཅིག་བྱས་ན་ཁ་ཤས་སྒོམ་བརྒྱབ་བསྡད་ཡོད་ཟེར་ར། ཁ་ཤས་ཡང་ཕར་ཚུར་འདི་རིག་བྱེད་ལ་སོགས་པ་ཁྲིད་ཡ་དང་ནི་འགྲེལ་བཤད་རྒྱག་དུ་བྱེད་དགོས་ར། དེ་བཞིན་ཁ་ཤས་ཡང་མཆོད་སྦྱིན་བྱེད་ཡོད་ཟེར་གི་ར། དེ་ཡིན་ཙང་ཁོང་ཚོ་ལ་བར་ཆད་མ་ཆགས་ཡ་ཆེད་དུ་ནི་ཤིང་རྟ་དེ་དེ་བཞག་ཤོག་ཟེར། ད་ཁ་ཤིང་རྟ་ང་གཉིས་དེ་བཞག་ཤོག་ཟེར། ད་ཕར་མ་ཁྲིད་ཤིང་རྟ་ཁྲིད་ན་ཡང་སྐད་རྒྱག་ཡ་དང་ནི་སྒྲ་ཙར་ཙུར་མང་པོ་སླེབས་ར། དེ་ཡིན་ཙང་དེ་བཞག་ཤོག་ཟེར། ད་འཁྲིས་ལ་ཕར་མ་འགྲོ་ཞིག་བདག་འབབ་པར་བགྱིའོ་ཟེར། ད་ང་མར་བབས་ཀྱི་ཡིན། ཤིང་རྟ་ལས་མར་བབས་ཀྱི་ཡིན། བབས་ནི་ཟེར། བབས་ནི་ལ་དེ་ཡང་ཁོ་རང་གི་འདིར་ད་འཁྲབ་ཡ་དེར་འཁྲབ་ལབ་ན་ཁོ་རང་ད་མར་བབས་དགོས་ར། འོ་དེ་གི་རྣམ་པ་དེ་ཟེར། དེ་ནས་ཡང་བསྐྱར། ཀྱེ་ཁ་ལོ་བ། ང་ཤི་བའི་ཕྱིར་གྱིས་བསྟི་གནས་སུ་འདོང་བར་བྱ་ཡིས་འདི་རྣམས་ལོངས་ཤིག་ཅེས་མདའ་གཞུ་དང་རྒྱན་ཕུལ་ནས་གཏད་དོ། ད་རྒྱལ་པོ་གིས་ཨོ་ཁ་ལོ་བ། ཨ་ནི་ང་བསྟི་གནས་ལ་འགྲོ་བ་ར། བསྟི་གནས་ལ་འགྲོ་ཡ་ཡིན། འདོང་བར་བྱ། འདོང་ལབ་ཡ་དེ་ཡང་འགྲོ་ཡི་དོན་དག་ལ་འགྲིག་སོ། འདོང་འདོང་གཏོང་གཏོང་ཟེར་ཡ་ཞོར་ར། མ་འོངས་པར་འདོང་ད་ལྟ་བས་ན་འདོང་ཟེར། ད་ང་བསྟི་གནས་ལ་འགྲོ་ཡ་ཡིན། དེ་ཡིན་ཙང་ཨ་ལེ་ང་བསྟི་གནས་ལ་ནི་ཤི་བའི་ཆས་ཀྱིས། ཆས་ལབ་ཡ་དེ་དུག་ལོག་ཟེར་བ་ར། ཆ་ས་ཆས་ལབ་ཡ་དེ་ག་རེ་དུག་ལོག་ལབ་ན་ང་ཚོ་རྒྱ་གར་གྱི་ཝེཤ་བྷུ་ཤ་ཟེར་ཡ་ཞོར་ར། རྣམ་པ་ཟེར་ཆ་ལུགས་ཟེར། ཆ་ལུགས་ནི་ཞི་བའི་ཕྱིར་ལབ་ན་རྒྱལ་པོ་ད་ལྟ་ག་རེ་ཁོ་དྲག་པོ་གི་ནང་ཡོད་རོ། རི་དྭགས་རྔོན་གོ་ཡིན་ཙང་ཁོ་དྲག་པོ་གི་ཕྱིར་དེ། མདའ་གཞུ་ལ་སོགས་མཚོན་ཆ་ཐོགས་དེ་རེད། དེ་ནས་དུག་ལོག་ཡིན་ན་ལ་རང་རྒྱན་ཆ་དེ་ད་ཨ་འདྲ་ཡོད་རོ། དེ་ཡིན་ཙང་ང་ཞི་བའི་ཕྱིར་གྱི་འགྲོ་གི་ཡིན་ཙང་དཀའ་ཐུབ་ཀྱི་ཚལ་ལ་སླེབས་པ་ཡིན་ཙང་དྲང་སྲོང་ལབ་ན་རེད། དཀའ་ཐུབ་པ་ཚོ་ཐུག་གི་འགྲོ་གི་ཡོད་ཙང་ཨ་ནི་ང་ཞི་བའི་ཕྱིར་ཡོང་ནས་ནི་དེ་ནས་འགྲོ་ཡ་ཡིན། དེ་ཡིན་ཙང་ཁྱོད་འདི་ཚོ་ལེན་རོགས་ཞེས་ལ། འདི་རྣམས་ལ་ཟེར་ན་ཁོ་གི་ག་རེ་ཞིག་རེད། འདི་རྣམས་ལ་ཟེར་ན་མདའ་དང་གཞུ་དང་རྒྱན་ལ་སོགས་པ་ཡོད། རྒྱན་ག་རེ་ཞིག་ལབ་ན་ཁོ་རྒྱལ་པོ་རེད་བ། རྒྱལ་པོ་ལ་གསེར་དང་མུ་ཏིག་དང་ནི་དངུལ་ལ་སོགས་པ་རྒྱན་ཆ་མང་པོ་རེད་བ། རྒྱལ་པོ་ལ་ད་ངོ་མ་རྒྱ་གར་ཚོ་ད་ག་རང་གཟུགས་པོ་སྟོད་སྒང་ལ་ཞེ་དྲག་གོན་གི་མི་འདུག་བོང་དུ་ལ་སོགས་པ་གསེར་གོན་དེ་ནི་སྒང་ལ་རས་ཅིག་ཡོད་གོ་བས་དེ་མ་གཏོགས་ཞེ་དྲག་གོན་མི་འདུག་དེ་རྒྱན་ཆ་དེ་ཚོ་ག་རེ་ག་བ་རྒྱལ་པོ་ཡིན་པ་ཧ་གོ་འགྲོ་རོ། དེ་ཡིན་ཙང་རྒྱལ་པོ་དེ་ཧ་མ་གོ་ཡ་ཞིག་འདུག་ད་རྒྱལ་པོ་ཕུད་བྱས་ནས་རོ་ཁ་ལོ་བ་ལ་སྤྲད་ནས། འདི་ལེན་རོགས་ཟེར་ནས་ང་ཕར་འགྲོ་ཡ་ཡིན། ཞི་བའི་ཕྱིར་ཡང་འགྲོ་ཡ་ཡིན། དེ་ཡིན་ཙང་ཁྱོད་འདི་ལེན་རོགས་ཟེར་ད་ཟེར། དེ་ནི་ཡང་བསྐྱར་གྱི་ཁ་ལོ་བ་ད་ཁ་ལོ་བ་ཡང་བསྐྱར་ཁོ་གི་བཀའ་གནང་དགོས་རེད། ག་ལབ་ན་ཇི་སྲིད། ཇི་སྲིད་ལབ་ན་དེའི་བར་དུ་ལབ་ཡ་ཅིག་རོ། ང་ཚོ་ཇི་སྲིད་དེ་སྲིད་ཟེར་ཡ་ཅིག་རོ། ཇི་སྲིད་ལབ་ན་ང་དེ་ནས་ནི་ལྡོག་གི་བར་ང་ཕར་འགྲོ་གི་རོ། ད་ང་འགྲོ་ཡ་ཡིན་ཟེར་རོ། ཕར་འགྲོ་ནས་ཚུར་མ་སླེབས་བར་དུ་ཟེར་ཡ་ཅིག་རོ། དེ་ཟེར་བ་ད་ཁ་ལོ་བ་ལ་ད་ཇི་སྲིད་ང་དེ་ནས་ནི་ལྡོག་གི་བར་ལབ་ན་ང་ཨ་ཤ་རམ་འགྲོ་ནས་ཚུར་མ་ལོག་བར་དུ་ཟེར་བ་ཇི་སྲིད་ལབ་དེ། ཁྱོད་ཁ་ལོ་བ་ཁྱོད་རང་ནི་འདིར་སྡོད་ལ། ཁྱོད་རང་འདི་བསྡད་བྱས་ནས་ནི་ག་རེ་བྱས་རེད། རྟ་རྣམས་ཀྱི་རྒྱ་སེལ་བར་གྱིས་ཤིག་རྟ་རྣམས་ཀྱི་རྒྱ་སེལ་བར་གྱིས་ཤིག་ལབ་ན་རྟ་ཚོ་ལ་ད་ག་རེ་ཤིང་རྟ་འཐེན་ཡ་ཡིན་ཚོ་ཁོ་རང་ཚོ་སྒ་ལ་ན་སུ་པོ་གང་ཅིག་བཤད་ཀྱི་ཡོད། སྒ་ལ་སོགས་པ་དེ་ནི་ཁོ་རང་ཚོ་འཐེན་ནས་ནི་རྔུལ་ནག་ཆགས་བསྡད་རོ། མཚམས་མཚམས་མར་ཟུག་ཡོད་དེ་ལ་རོ། དེ་ཡིན་ཙང་རྒྱ་སེལ་བར་གྱིས་ལབ་ན་རྒྱབ་ཀྱི་སྒ་ལ་སོགས་པ་དང་ཚོ་སྟན་ལ་སོགས་པ་མང་པོ་ཞིག་ཡོད། འོ་དེ་ཚོ་མར་ཕབ་ནས་ནི་ཁོ་རང་ཚོ་དེ་ངལ་གསོ་རྒྱག་ཆོག་ཟེར། རྟ་ཚོ་ངལ་གསོ་རྒྱག་ཆོག་ད་ཁྱོད་རང་དེ་བསྡད་བྱས་ནི་ག་རེ། ཤིང་རྟ་འདི་བཞག་ཡིན། དེ་ཚོ་ཁྱོད་འདི་བསྡད་ནི་ག་རེ། ང་མ་སླེབས་བར་དུ་ཁྱོད་བསྡད་ནས་ནི་ག་རེ་བྱས་ལབ་ན་རྟ་དེ་ཚོ་གི་རྒྱབ་སེལ་བར་བྱེད་ལབ་ན་རྟ་དེ་ཚོ་གི་རྒྱབ་ཀྱི་སྟན་དང་སྒ་ལ་སོགས་པ་མར་ཕབ་ནས་ཁོང་ཚོ་ཡང་ངལ་གསོ་རྒྱག་ཆོག་ང་ཚོ་ངལ་གསོ་རྒྱག་ས་རྟ་ཐག་རིང་པོ་འགྲོ་སོང་རྟ་ཡིན་ན་རྟ་གི་སྒ་སོགས་མར་ཕབ་ཀྱི་ཡོད། ཁོང་དེ་མ་ཚོ་ཁོང་ཚོ་ཐང་ཆད་ཀྱི་རོ། འོ་དེ་ཟེར། འོ་དུ་ཟེར་ནས་ཁྱོད་དུ་བསྡད་དེ་ཡ་ཟེར་བ་ང་ཕར་འགྲོ་ཡིན་ཟེར་བ། དེ་ནས་ཁ་ལོ་བ་ཡིས་འོ་དེ་བཞིན་དུ་འོ་ད་ག་རང་ཡིན་ད་ཡིན་ཟེར། ད་ཞེས་མེད་ནས་སོང་ངོ་། ད་དུས་རྒྱལ་པོ་ཡིས་དུས་ལབ་ད་རྒྱལ་པོ་ཕར་འགྲོ་ད། ད་རྒྱལ་པོ་དང་ག་རེ་ཁ་ལོ་བ་གཉིས་ཁ་བྲལ་ད། དེ་ནས་རྒྱལ་པོ་ག་ལ་ན་ད་ཡང་སེང་ཆེན་པ་ལ་རྒྱལ་པོ་ཅུང་ཟད་འཆག་སྟེ་ཀུན་ནས་བལྟས་ནས་ད་རྒྱལ་པོ་ཕར་འགྲོ་རོ། འགྲོ་ལ་འཆག་ལ་ན་འགྲོ་བ་དང་འདྲ། ང་ཚོ་འགྲོ་འཆག་ཉལ་འདུག་ལ་ཡོད། ཕར་ད་འགྲོ་ར་ཁོ་ཚུར་སླེབས་ནས་ཕར་ས་ཆ་ཕྱི་མ་ཞིག་ལ་དེ་ནས་ཕར་ཚུར་ལྟ་ནས་ག་ལ་ན། འདི་ནི་དེ་ནི་གི་སྒོ་ཡིན་ནོ། ད་ཁོ་དེ་ནི་ནང་ལས་ཟེར་ད། ད་ཁོང་ཚོ་ར་སྐོར་འགྲོ་ཅིག་དང་ད་ཅིག་ཅིག་ཡོད་ཀྱི་རོ། ད་དེ་ལས་ནང་ལས་འདི་དེ་ནི་གི་སྒོ་རེད་ཤག་ཟེར་བ་ད། འོ་ན་བདག་འཇུག་པར་བགྱིའོ། ད་འོ་ད་འདི་སྐུ་དུས་ལས་ཡོད་འདི་བར་དང་དུ་འཁྲབ་ཟིན་པ་ལྟད་མོ་འཁྲབ་དེ་དང་ཅིག་ཡོད་མི་ཁ་སི་སུ་སུ་ཁེར་ཤི་རྒྱག་ཡོད། སུ་ཁེར་ཤི་ཡོད། ཨ་ལས་འདི་དེར་དོ་འདི་དེར་དོ་ཟེར་ཁོང་ཚོ་ཞིག་ཤི་ཡོད་དེ་ཟེར་བ་རྒྱལ་པོ་ཨ་ལས་འདི་དེ་ནི་སྒོ་རེད་དོ། ད་ང་ནང་འགྲོ་གི་ད་ཟེར་ཁོ་རང་ཁེར་ཤི་བ་ད། དེ་ནི་ཤུག་པ་དང་ད་ནང་ལ་འཛུལ་བ་དང་། ད་སྒོ་དེ་ནས་ཡང་ནང་འཛུལ་དགོས་རེད་བ། འཛུལ་བ་དང་མཚན་མ་མཐོང་ནས་ངོ་མཚར་གྱིས། མཚན་མ་ལ་ན་རྟགས་དེ་མཐོང་བ་ད་ཁོ། མཚན་མ་ཟེར་འདི་སྐབས་སུ་ད་ཁོ་རང་རྟགས་ཤིག་སླེབས་ཡོད་ད། འདི་སྐབས་སུ་མཚན་མ་ལ་ཡ་ཞོར་ར་དེ་རྟགས་ཤིག་སླེབས་ཡོད། ཨ་ནི་ཁོ་རང་ཧང་སང་ནས་ཡོད། རྟགས་དེ་ག་སླེབས་ན་ཁོ་རང་གི་འདི་ཆ་ཁོ་ཡི་ལག་པ་དཔུང་པ་ཡོད། དཔུང་པ་སྒུར། དཔུང་པ་གཡོན་པ། ད་འདི་ཡང་ཡོད་ན་མེད་ན་ཅིག་ད་ཟློས་གར་ནང་ལ་ཟློས་གར་མང་པོ་ནང་འདི་སླེབས་ཡོད་ད། རྒྱལ་པོ་དེ་ཚོ་ཟློས་གར་ནང་འགྲན་པ་དང་འགྲན་མ་ཅིག་ད་ཁོ་གཉིས་ཐུག་ཡོད་མ་རེད་ད། དཔེར་ན་རྒྱལ་པོ་དང་ན་ཆ་ལེ་མ་ཐུག་རྒྱུ་རོ། ད་ཐུག་ཡ་གི་རྟགས་རེད་ད་དེ། དཔུང་པ་སྒུར་ཡ་རེད། མཚམས་མཚམས་ལ་སྒུར་ཡ་འདི་ཟློས་གར་ནང་མང་པོ་སླེབས། རྒྱ་གར་ད་སྔོན་མ་གི་དེ་ཨིན་ཇི་ད་ན་ག་རེ་ཁ་ལ་སིག་ཟློས་གར་དང་སྙན་ངག་ནང་འདི་མང་པོ་སླེབས་ཡོད་ད། མཚམས་མཚམས་མིག་གི་བལྟས་ཡ་འགྲོ་ཡོད། ང་ཚོའི་ནང་འདི་ཅིག་རྩི་སྟངས་ཤིག་ཡོད་དོ། ན་དེ་རྩི་སྟངས་དེ་རེད་ད། ཁོ་རང་ཚོ་གི་དཔུང་པ་ཡིན་པ་འདི་ང་ཚོ་འདར་སིག་རྒྱག་གི་ཡོད། དཔུང་པ་འདར་བ་ལ་ན་ག་ལ་ན་ཨ་ནི་ཤ་འདར་འགྲོ་རྒྱག་གི་ཡོད། ང་ཚོ་འདི་རྩི་སྟངས་ཤིག་འདུག་མི་ཁ་ཤས་འདི་བྱེད་ཀྱི་འདུག་ད་དེ་རྟགས་ངན་པ་རེད། རྟགས་ཡག་པོ་མ་ང་ཚོ་བཤད་སྟངས་ཤིག་ཡོད་དེ་འགྲོ་ཟེར་གོ། ད་ཁོ་རང་ཚོ་འདི་ག་ལ་ན་དཔུང་པ་ད་རྒྱལ་པོ་དེ་ནི་སྒོ་རེད་ཤ་རེད་ནང་ཞིག་འཛུལ་ཙམ་པ་ཨ་ནི་ཁོ་དཔུང་པ་ཡིན་པ་འདར་ད་འདུག་ཨ་འདི་འདར་སུ་རྒྱག་ཡོད། ཤ་ཨ་འདི་འདར་གི་ཡོད། ད་ཁོ་ཨ་ལེ་འདི་ག་རེ་ན་བསམ་ནས་ཁོ་རང་ད་དོགས་པ་ཟ་བར་ད། ད་དེ་རྟགས་དེ་ཁོ་རང་གི་ཧ་གོ་བར་ད། རྒྱ་གར་ལམ་གྱི་ཡོངས་གྲགས་ཅིག་ད་ག་ལ་ན་དཔུང་པ་ཡིན་པ་འདར་ན་ག་རེ་ཞིག་རེད། ཨ་ནི་སོ་སོ་གི་དགའ་ས་གི་བུ་མོ་ལ་ཐུག་གི་རེད་ཟེར་བ། སྐད་ཆ་བཤད་སྟངས་འདྲ་ཞིག་ད་དེ། ད་ཁོ་རང་དོགས་པ་ཟ་བར་ག་ལ་ན། ངོ་མཚར་ཞིག་ན་ཁོ་ངོ་ག་རེ་ཚར་ལ་ན་ངོ་མཚར་སྟངས་ཧ་གོ་ས། ག་རེ་ཞིག་ན་ཧང་སང་རེད་ཁོ་རང་། འཇུག་པར་མཚན་མ་མཐོང་ནས་ངོ་མཚར་ཆེ་ས། ད་འདི་རེད། མཚན་མ་དེ་དཔུང་པ་སྒུར་ཡ་དེ་ར། མ་དཔུང་པ་སྒུར་ན་ངོ་མཚར་བ་ཡོད་མ་རེད། ག་རེ་ཡིན་ས་རེད་ད་ན། ད་འདི་ཅ་ལེ་མ་མཐོང་ཡོང་གི་རེད་ཡ། ཅ་ལེ་མ་མཐོང་ཡ་མ་རྟགས་མཐོང་ར་ཁོ། མ་འདི་ངོ་མཚར་ག་ཞིག་ན་འདི་རེད་ད་འདི། ག་རེ་ཞིག་ངོ་མཚར་བ་ལ་ས་ཆ་འདི་ག་རེ། འདི་ད་ཡ་ད། ས་ཆ་འདི་དེ་ནི་རོ། དེ་ནི་ལ་ན་ང་ཚོ་ད་ང་ཚོ་མཚོན་མེད་ན་དགོན་པ་རེད་ད། དགོན་པ་ལ་བུ་མོ་ཞིག་ཡོད་མ་རེད་ད། ན་ང་ཚོ་དགོན་པ་ལ་འགྲོ་ད་བུ་མོ་ཞིག་ཐུག་ཡ་གི་བསམ་བློ་གང་ཡོད་མ་རེད། དེ་ཁོ་ཡ་དེ་ནི་ཧང་སང་བ་ད། དེ་ནི་ལ་ལས་ཚན་པ་ད་རྟགས་དེ་ག་ལ་འདི་ཡིན་པ་འགྲོ་ད། ཁོང་ཚོ་གི་ངེས་འཛིན་ད་ག་རང་བྱེད་དགོས་རེད་ད། ག་ལ་དཔུང་པ་གཡོན་པ་འདི་ར་བ་ཡིན་ན་སོ་སོའི་དགའ་བའི་བུ་མོ་ལ་འཕྲད་པ་ད་ནི་འོག་ལ་མཆན་ཡ་བརྒྱབ་འདུག་ད། ད་འདི་འོག་ལ་ཚིགས་བཅད་དེ་འོག་ལ་འདུག་སྐྱེས་པའི་དཔུང་པ་གཡས་དང་བུད་མེད་ཀྱི་གཡོན་སྒུར་བ། བུད་མེད་དང་སྐྱེས་པ་འཕྲད་པའི་མཚན་མར་གྲགས་ཟེར་ཡ་ཅིག་རོ། འོ་འདི་ད་ང་ཚོ་ཡང་འདི་ཧ་གོ་མ་རོ། ངས་ཁ་སང་ནས་ཅིག་བཤད་ཡིན་པ་ག་རེ། རྒྱ་གར་ལ་འདྲེ་མང་པོ་རེད། ད་ལྟ་ཡང་མེ་ཏོག་དེ་ཚོ་ཡོད་རེད། ད་མེ་ཏོག་དེ་ག་རེ་པ་ཀུ་ལ་ལ་ཡ་དང་དེ་ཚོ་ཡིན་ན། མཛེས་མ་དེ་ཚོ་གི་འགྲམ་ཆང་ཟེར། མཛེས་མ་གི་ཁ་ལ་ཆང་ཟེར་ནས་ཆུ་དེ་ མི་རྟག་པ་རྟོགས་ན་གཞི་ནས་སྐྱེ་གི་རེད། རྫུན་མ་ཡིན་ན་མ་གཏོགས་སྐྱེ་གི་མ་རེད་ཟེར་ཡ་ཆོག་ར། ཡང་རྫུན་མ་ཡིན་སྟངས་དེ་ཡང་འདུག་སེ་སྒྲུབ་གི་རེད་ད། དེ་ཚང་མ་ག་ལ་ན་འདིར་ད་ངོ་མ་གི་རྒྱ་གར་གི་སོ་སོ་གི་ངོས་འཛིན་བྱེད་སྟངས་ཟེར་ན་རེད་ད། གཞན་པ་ཅིག་ན་ང་ཚོ་ངེས་ཅན་ཤོད་ཡིན་པ། སྙན་ངག་པ་ལ་གྲགས་པ་ཟེར་ད། སྙན་ངག་པ་ཡིན་ན་ད་འདི་ཁོང་ཚོ་རྟགས་དེ་ཡིན་ད་ཟེར་ཡ་ཆོག་ར་ད། སྐྱེས་པ་གི་བུམ་པ་གཡས་པ་དེ་ན་བུ་མོ་ལ་འཁྲིལ་བ་དང་། བུ་མོ་གི་བུམ་པ་གཡོན་པ་འགུལ་བ་ཡིན་ན་ག་རེ་ཡང་སྐྱེས་པ་ལ་འཁྲིལ་བ་ཡིན་པ་དེ་རྟགས་དེ་ད་ད་ག་རང་ཡོངས་གྲགས་འདྲ་བོ་བྱས་ནས་བཤད་དེ་རོ། དེ་ཡིན་ཙང་རྒྱལ་པོ་ད་རྒྱལ་པོ་དེ་ད་ན་དེ་ནི་གི་ནང་འཛུལ་བ་དང་ནི་ཁོའི་བུམ་པ་གཡས་པ་འདར་ད། བུམ་པ་གཡས་པ་དེ་འདར་རོ། དཀ་ཤི་ན་ལ་གཡས་པ་འདར་ཡོང་ཙམ་པ་ནི་ག་རེ་བྱེད་རེད་ད། ཁོ་ཧང་སང་རེད་ད། རྒྱལ་པོ་ངོ་མཚར་ཅིག་ལ་ཡ་དེ་ཁོ་འདི་ག་སུ་ངོ་མཚར་ངོ་མཚར་ལ་ཡ་དེ་ང་ཚོ་ཧང་སང་ཟེར་དེ་ཟེར་བ་རེད་ད། ཨ་ཤར་ཡ་ཟེར་ཆོག་ར། ངོ་མཚར་ནི་ནི་ངོ་ག་རེ་ཅིག་མཚར་ལབ་ན། དགོན་པ་ལ་འཛུལ་དགོས་ར་ཁོ། ད་ང་ཚོ་ཞེ་ཐང་ཆེ་དགོན་པ་རེད་ད། དེ་ནི་ད་ཁོ་རང་འདུག་ད་སྐད་ཆ་འདུག་ཤོར། དཀའ་ཐུབ་དགོན་པར་བུམ་པ་འགུལ་གྱུར་ན། ཞི་བའི་ནགས་སུ་འདི་ལ་འབྲས་བུ་གང་། འོན་ཏེ་ཡང་ན་མ་འོངས་དངོས་པོ་རྣམས། འབྱུང་བའི་སྒོ་ནི་ཕྱོགས་རྣམས་ཀུན་ན་མཆིས། ད་འདི་ག་རེ་ཟེར་ལབ་ན་དཀའ་ཐུབ་དགོན་པར། འདི་ག་དཀའ་ཐུབ་དགོན་པ་ཟེར་ཡ་ཞིག་དཀའ་ཐུབ་ལབ་ཡ་དེ་དེ་ནི་ཟེར་བ་རེད། དཀའ་ཐུབ་པ་ཚོ་བསྡད་ས་གི་དགོན་པ་དེ་ནི་ཟེར་ཞོར་ར། ཨ་ཤི་རམ། ཨ་ཤི་རམ་ལ་ཨ་ཤི་རམ་གྱི་ས་ཆ་འདི་ལ་ངས་བུམ་པ་འགུལ་སོང་རོ། བུམ་པ་འགུལ་སོང་ད་འདི་ལ་འབྲས་བུ་ག་རེ་ཡོད་རེད་ཟེར་ཞོར་ར། ཞི་བའི་ནགས་སུ་འདི་ག་འདི་ཞི་བ་གི་ནགས་རེད་བ། ཞི་བ་གི་ནགས་ལ་ཙམ་པ་འདི་ག་དཀའ་ཐུབ་པ་དཔེ་མི་ཞི་བ། ད་ང་ཚོ་ག་རེ་གཙོ་བོ་གཅིག་ག་རེ་དཀའ་ཐུབ་པ་ཚོ་ག་རེ་གཙོ་བོ་ཚངས་སྤྱོད་ལ་སོགས་པ་ནི་རོ། སྒོམ་རྒྱག་ཡ་དང་ཁོ་རང་ཚོ་ལུས་ངག་ཡིད་གསུམ་གྱི་ཚངས་སྤྱོད་ལ་བསྡད་དགོས་རོ། དེ་ཡིན་ཙང་རྒྱལ་པོ་ཧང་སང་བ་ད། ད་རྒྱལ་པོ་འདི་དོགས་པ་འདི་ཟ་བ་རེད་ད། འདི་དཀའ་ཐུབ་ཀྱི་ནི་རེད། ད་འདི་ལ་འབྲས་བུ་ག་རེ་བྱུང་། འབྲས་བུ་ཟེར་འདི་ཟེར་བ་ད། བུ་མོ་ལ་འཕྲད་འདི་ཟེར་བ་ད། སོ་སོའི་དགའ་ས་གི་ནི་བུད་མེད་ལ་འཕྲད་པ། ད་བུད་མེད་འཕྲད་ད་ཁོ་མཚན་མ་དེ་རྟགས་དེ་མཐོང་རོ། འདི་ག་མཚན་མ་ལ་དེ་རྟགས་རེད་ནི་རྒྱུ་ལ་འཇུག་པ་ད། རྒྱུ་དེ་ལ་ད་འབྲས་བུ་ག་རེ་བྱུང་ན་བུད་མེད་ལ་ཐུག་ད་ཁོ་ཧང་སང་ནས་དཀའ་ཐུབ་དགོན་པར་འདི་ལ་ངས་བུམ་པ་འགུལ་སོང་། ནི་འདི་ཞི་བ་གི་ནགས་རེད་ནི། འདི་ལ་འབྲས་བུ་ག་རེ་ཡིན་ན་ཟེར་ཡ་ཞོར་ར། འདི་ལ་འབྲས་བུ་ག་རེ་ཡིན་ན་ཟེར་ཡ་དེ་ག་རེ། ད་འདི་ལ་བུ་མོ་ཅིག་ག་པར་ཐུག་རེད་ཟེར་མ་ཞོར་ར། མདོར་བསྡུས་ན་འོ་དེ་ཟེར་བ། འོན་ཏེ་ཡང་ན་ཟེར་ཡ་ཞོར་ར། ཡང་མིན་ན་ཟེར་ཡ་ཞོར་ར། འདི་ག་ཡང་ན། ད་ག་རེ་ན་མ་འོངས་དངོས་པོ་རྣམས་འབྱུང་བའི་སྒོ་ནི་ཟེར། འདི་སྐབས་སུ་འདིར་མ་འོངས་དངོས་པོ་རྣམས་འབྱུང་བ་ཟེར་ཡ་དེ་ང་ཚོ་ཡིན་ན་ལས་ཟེར་ཡ་ཞོར་ར། ཚིག་འདི་ཤེས་པ་ཞིག་བྱས་ན་ལས་ཟེར་ཡ་དེ་ལས་ཟེར་ན་ག་རེ། མ་འོངས་པ་འབྱུང་བ་ངེས་པ་ཟེར་ཡ་ཞོར་ར། མ་འོངས་པ་སྤྱིར་བཏང་གི་ད་དངོས་པོ་ཡིན་ན་རེད་ཅིག་ག་རེ་ཅིག་འབྱུང་ཡ་ངེས་པ་ཆགས་ཚར་ན་ག་རེ། ཨ་ནི་གོ་བ་ནི་ལས་ཟེར་གི་རོ། གོ་བ་ནི་ལས་ཟེར་ང་ཚོ་ག་རེ་ད་འདི་ལ་བྱུང་འདི་ལ་བྱུང་མ་བྱུང་ཟེར་ཧ་གོ་མ་རོ། ས་ཆ་འདི་བྱུང་གི་རེད། ས་ཆ་འདི་ལ་བྱུང་གི་མ་རེད་ཟེར་དེ་ཧ་གོ་མ་རོ། ད་སྐད་དེ་ང་ཚོ་འདི་ཟེར་གི་ཡོད། ལས་ཡོད་ན་ང་ཚོ་སྐད་ཆ་ལ་ཟེར་ན་ལས་ཡོད་ན་ལམ་ཡོད། ལས་ཡོད་ན་ལམ་ཡོད་ཟེར་ན་ད་ནི་འདི་ཟེར་བ་ཟེར་དེ་ག་རེ་རྒྱལ་པོ་གི་ད་ནི་ཚིག་རྐང་འོག་མ་གཉིས་འདུག་བ། ཡང་ན་མ་འོངས་དངོས་པོ་རྣམས་འབྱུང་བའི་སྒོ་ནི་ཕྱོགས་རྣམས་ཀུན་ན་མཆིས་ཟེར་ཞོར་ར། ག་རེ་མ་འོངས་པ་འབྱུང་བའི་དངོས་པོ་ཟེར་གནས་སྐབས་གཅིག་འབྱུང་ཡ་ངེས་ཚར་སོང་ན་དེ་འབྱུང་ས་གི་གཞི་དེ་ནི་ཕྱོགས་ཚང་མ་ལ་ཡོད་རེད་ཟེར་ཞོར་ར། ང་ཚོས་ན་འདི་དཀའ་ཐུབ་ཀྱི་ནགས་ལ་ཡོད་མ་རེད་ཟེར་ཡ་མ་ཡིན་པ་ག་བ་ན་ཡང་གཅིག་བྱས་ན་འདི་ཡིན་གྱི་རེད་བ་ཟེར། ད་ཁོ་གི་ཁོ་དོགས་པ་ཟ་བར་ད་རྒྱལ་པོ་འགྲིག་སོང་། འདི་ནི་ཞི་བའི་ནགས་རེད། འདི་ལ་འབྲས་བུ་ག་རེ་བྱུང་བ་ན་ཟེར། ད་ཁོ་དོགས་པ་ཟ་རེད་བ། ད་ཡང་ན་ཟེར་ཡ་ཞོར་ར། ཡང་ན་ད་འབྱུང་ངེས་པ། འབྱུང་ངེས་པ་ཟེར་འདི་ལ་བུ་མོ་ལ་འཕྲད་ཡ་དེ་ཟེར་བ་རེད་བ། ད་དེ་འབྱུང་ངེས་པའི་བྱ་བ་ཅིག་ཡིན་ན་དེ་དཔེ་དེ་ག་རེ། འདི་འབྱུང་འདི་འབྱུང་ཡ་དང་འདི་མི་འབྱུང་སྐད་ཆ་མ་ཡིན། ཕྱོགས་ཚང་མ་ལ་འབྱུང་སྲིད་ཀྱི་རེད། དེ་ཡིན་ཙང་གཅིག་ན་འབྱུང་ད་དེ་འདྲ་ཡིན་ན་ཟེར་ཡ་ཞོར་ར། ད་ཁོ་སྐད་ཆ་བསམ་བློ་བཏང་བར་རྒྱལ་པོ་ད་ག་རང་ཁོ་ལ་རྟགས་སླེབས་རེད་བ། རྟགས་སླེབས་པ་དང་ད་ལས་ཟེར་ད། ད་འབྲས་བུ་ལས་ཟེར་ད། དེ་ནས་ཡོལ་བའི་ཕུག་ནས་ཟེར་ཡ་ཞོར་ར། ད་ནི་འགྲེལ་བ་དེ་འགྲེལ་བཤད་ཞིག་ཏུ་དེ་འོག་ལ་ཡོལ་བའི་ཕུག་ནས་ད་ཡང་ཁོ་རང་རྒྱལ་པོ་དེ་ད་ལྟ་སྡིངས་ཆ་སྒང་ཡོད་རེད་བ། དེ་ནས་ཡོལ་བ་ཕུག་ནས་ནི་སྐད་ཆ་ཞིག་བ་ད་སྐད་ཆ་ག་འདི་ལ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 ་ལ་ཡ་ཞོར་ར། ང་ཚོ་འདི་ལ་འདི་ལ་གྲོགས་མོ་རོགས་པ་སྐད་བཏང་ཡོད། འདི་ལ་འདི་ལ་ཟེར་ཡ་ཞོར་ར། སྐད་ཆ་བཤད་ཡ་ཞོར་ར། ཕ་གི་ལ་ད་མདོར་བསྡུ་ན་ག་རེ་ཕར་ཕྱོགས་ནས་སྐད་ཆ་བཤད་བསྡད་པ་དེ་གོ་གོ་ད། རྒྱལ་པོ་གིས་འདི་ཕ་ནི་ག་རེ་ལབ་ན། ཕར་ཕྱོགས་ཤིག་ནས་འདི་ན་འདི་ན་གྲོགས་མོ་ཟེར་ཡ་ཞིག་གོ་ར་རྒྱལ་པོ་གིས། ཨ་ནི་གོ་ཅི་ནས་རྒྱལ་པོ་ག་རེ་ལབ་ན། རྣ་བ་གཏད་དེ་ཙམ་ཨ་འདྲ་ཉན་ཡ་བྱུང་། ཁོ་དེ་ལས་དེ་བ་ར་ནང་འཛུལ་བ་དང་ནི་ཁོ་བུམ་པ་ཅིག་འདིར་དེ་ནི་ཁོ་བསམ་བློ་ཞིག་བཏང་ཙམ་ཏག་ཏག་དེ་སྐབས་སུ་ནི་སྐད་ཅིག་གོ་ར་ད། སྐད་ག་རེ་གོ་ར་ན་འདི་ན་འདི་ན་གྲོགས་མོ་ཟེར་ཡ་དེ་འདྲ་ཞིག་སྐད་ཅིག་གོ་ར། ཨ་ནི་གོ་ཙམ་རྒྱལ་པོ་གིས་ད་ག་རེ་ན་འདི་འདྲ་ཉན་ཡ་བྱུང་། ཨ་མཆོག་གཏད་ནི་ལ་རྣ་བ་གཏད་ནི་ལ་རྣ་བ་དུ་གཏད་ནི་ཉན་ཡོད། དེ་ནི་རྒྱལ་པོ་གིས་ཨེ་མ་ད་ཁོ་ཧང་སང་ར་ད། སྐྱེད་ཚལ་གྱི་ལྗོན་པའི་གཡོན་ལོགས་ནས་གཏམ་འདྲ་བ་ཐོས་སོ། སྐྱེད་ཚལ་འདི་གི་ལྗོན་པ་འདི་གི་གཡོན་ཕྱོགས། གཡོན་ཕྱོགས་ཟེར་རོ། སྐྱེད་ཚལ་ལ་འདི་སྐྱེད་མོས་ཚལ་འདི་གི་ནི་ཤིང་འདི་གཡོན་ཕྱོགས་ཚ་ལ་ནི་མི་གཅིག་གིས་སྐད་བཤད་ཀྱི་རོ་ཞིག་གོ་སོང་། གཏམ་འདྲ་བ་ཐོས་སོ་ལ་ཙམ་པ་ག་རེ། མི་གིས་སྐད་ཆ་བཤད་ཀྱི་ཡོད་ཀྱི་རོ། ཝར་ཏ་ལབ་ལ་ཡོད། སྐད་ཆ་བཤད་ཀྱི་ཡོད་ཀྱི་རོ་ཞིག་གོ་སོང་། ད་གོ་རོ་གོ། འོ་ན་དེ་འགྲོ་ཞིག་ཕར་ཕྱོགས་ནས་སྐད་ཆ་ཞིག་གོ་ར། ད་ཁོ་འདུག་ང་འདི་བསྡད་དུས་ན་ཕར་ཕྱོགས་ནས་འདི་ན་འདི་ན་མི་གཅིག་ཡོད་ཟེར་ནས་ཁོ་ཡོད་འདྲི་བྱས་ཡ་ཞོར་དེ་ནི་ཕར་འགྲོ་ཡ་ཞོར་གོ་ར། མི་ཕལ་ཆེར་སྐད་འགྲོ་ཞིག་གོ་སོང་། ཕར་ཞིག་ཨ་ནི་དེར་འགྲོ་ཞོར་ཕར་འགྲོ་འོ། དེ་ནི་ཅུང་ཟད་སོང་བ་ད་ཁོ་ཕར་འགྲོ་རོ། དེས་ཕར་འགྲོ་ནས་ཨ་ནི་བལྟས་ནས་ཕར་འགྲོ་ནས་དེས་གོམ་པ་བརྒྱབ་ནས་ཕར་འགྲོ་ར། འདི་ཚང་མ་ག་རེ་ཁོ་འཁྲབ་གོ་ར། ད་ཕར་གོམ་པ་བརྒྱབ་ནས་འདུག་ལྟ་ཡ་ཞོར་ར། ལྟ་ནས་ཨ་ནི་ག་རེ་ཞིག་ལབ་ན། ཨེ་མ་དྲང་སྲོང་གི་བུ་མོ་རྣམས་རང་རང་གི་བོང་ཚོད་དང་འཚམས་པའི་བུམ་པ་དག་ཐོགས་ཏེ་ཤིང་གཞོན་ནུ་རྣམས་ལ་ཆུ་འདྲེན་པའི་སླད་དུ་འོངས་སོ། ད་ཁོ་ཧ་གོ་ར། ད་ཨེ་མ་ཟེར་ད་ཁོ་ཧང་སང་ར་ངོ་མཚར་ནི་རོ། ཨ་ནི་དྲང་སྲོང་གི་བུ་མོ་རྣམས། ཨ་འདི་ག་སུ་དཀའ་ཐུབ་པའི་བུ་མོ། དྲང་སྲོང་གི་ད་ཁོ་ཚོ་ཙམ་དྲང་སྲོང་གི་བུ་མོ་ཟེར་བ་ལ་དྲང་སྲོང་ད་ནི་བུ་མོ་ཕ་གི་ན་བུ་མོ་སྐོར་ཞིག་ལས་བར་ད། དྲང་སྲོང་གི་བུ་མོ་དེ་ཚོ་ག་རེ་སོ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 ་གི་བོང་ཚོད་དང་འཚམས་པ་ན་སོ་སོ་གི་གཟུགས་པོ་དང་འཚམས་པའི་ནི་ག་རེ་བུམ་པ། བུམ་པ་ཟེར་ཡ་དེ་ང་ཚོ་འདིར་ང་ཚོ་རྒྱ་གར་ཚོ་འཁྱེར་གྱི་ཡོད། ཆུ་ལེན་ག་འགྲོ་ཚོ་ན་ཅིག་འཁྱེར་གྱི་ཡོད། འདི་སུ་མགོ་ལ་བཞག་ཡ་ད་འོ་དེ་ཟེར་བ་ད། བོང་ཚོད་དང་འཚམ་པ་ལབ་ན་གཟུགས་པོ་ཆེན་པོ་ཡིན་ན་ཁོ་ཚོ་ཆེན་པོ་ཁྱེར་ཡ་དང་ཆུང་ཆུང་ཡིན་ན་ཆུང་ཆུང་ཁྱེར་ཡ་བྱོས་ར། འོ་སོ་སོ་གི་བོང་ཚོད་སོ་སོ་གི་གཟུགས་པོ་ཆེ་ཆུང་དང་འཚམ་པའི་ནི་ག་རེ་བུམ་པ་ཐོགས་ཏེ་བུམ་པ་བཏགས་ལ་ཡིན་ཙམ་པ། མི་ཚང་མ་ལ་བུམ་པ་རེ་རེ་བཞིན་ཁྱེར་སླེབས་དགོས་རོ། ད་བུ་མོ་སྐོར་ཞིག་སླེབས་དགོས་ར། ད་མདོར་ན་བུ་མོ་གསུམ་ཁྱེར་སླེབས་དགོས་ར། ཐོགས་ཏེ་ཁྱེར་ཏེ་ཟེར་བ། ཤིང་གཞོན་ནུ་རྣམས་ལ་ཟེར་ན་ཤིང་གཞོན་ནུ་ལ་ན་འདི་སྐབས་སུ་ཤིང་ལབ་ཡ་དེ་ཤིང་ལྗོན་ཤིང་ཅིག་རེད་བ། གཞོན་ནུ་ལབ་ཡ་དེ་ཟེར་གཅིག་གི་ཤིང་། ཤིང་གསར་པ་ཚོ་ལ་ནི་ག་རེ་ཆུ་འདྲེན་པའི་སླད་དུ་འོངས་སོ། ད་ཁོ་བོ་འདུག་ཟེར་ན་ཕ་གི་ལ་ལྟ་ག་འགྲོ་ཟེར་ན་བུ་མོ་ཁ་ཤས་སླེབས་དགོས་ར། ད་བུ་མོ་ཚོས་བུམ་པ་ཐོགས་བཞིན་རེད་བ། བུམ་པ་ལག་པ་བཟུང་བཞིན་གར་དུ་ཡོད། དེའི་ཐོག་ནས་ཡོང་དགོས་ཙང་ཁོ་ག་རེ་ཧ་གོ་ལེ། ད་ཁོ་ཤིང་སྡོང་ལ་ཆུ་འདྲེན་ག་སླེབས་ཡིན་པ་ཁོ་ཧ་གོ། དེ་ཡིན་ཙང་ཁོ་རང་གི་ལབ་དགོས་ར། དྲང་སྲོང་གི་བུ་མོ་རྣམས་རང་རང་གི་བོང་ཚོད་དང་འཚམ་པའི་བུམ་པ་ཐོགས་ཏེ་ཤིང་གཞོན་ནུ་རྣམས་ལ་ཆུ་འདྲེན་པའི་སླད་དུ་འོངས་སོ། ད་ཁོ་ཚོ་ཆུ་ལྡུག་ག་སླེབས་ཤག་ཆུ་ལྡུག་དགོས། ང་ཚོ་ལྡུམ་ར་དང་ཨ་ནི་མེ་ཏོག་ཚོ་ཆུ་འཐོར་གི་དེ་ནང་བཞིན་ཁོ་ཚོ་ཤིང་ལ་ནི་ཆུ་འཐོར་ག་སླེབས་ཀྱི་འདུག་ད་ཁོ་ཧ་གོ་ར། ད་ཨེ་མ་ཧོ། ད་ཁོ་རང་བུ་མོ་ཚོ་མཐོང་བ་ཙམ་ད་ཁོ་ཧང་སང་། ཁོ་རང་ཚོ་གི་རྣམ་པ་དང་ཁོ་རང་ཚོ་གི་མཛེས་སྡུག་ཞིག་རོ། སྙིང་རྗེ་མོ་དེ་མཐོང་ཡོང་ནི་ཁོ་ཧང་སང་། ད་ཨེ་མ་ཧོ། ད་ཁོ་ཧང་སང་། འདི་དག་གི་ཆས་ཀྱི་མཛེས་སྡུག་འདི་ཚོ་གི་ད་ཆས་ཀྱི་རྣམ་པ་ཞིག་རོ། དེ་གི་མཛེས་སྡུག་ད། གལ་ཏེ་ལྷས་སུ་ཉེ་བའི་ལང་ཚོ་མ། དཀའ་ཐུབ་ནགས་ཀྱི་ལུས་ཅན་འདི་དག་ན། ནགས་ཀྱི་འཁྲི་ཤིང་རང་གི་ཡོན་ཏན་གྱིས། ཀུན་དགའ་ར་བའི་འཁྲི་ཤིང་ཕན་པ་ཉིད། ད་ཁོ་བོའི་རྒྱལ་པོ་གི་ཨ་ནི་ཕར་ཕྱོགས་ལ་བུ་མོ་གསུམ་སླེབས་དགོས་རེད་བ། ཤ་ཀུན་ཏ་ལ་ཁོ་ཚོ་སླེབས་དགོས་རེད་ད། ད་དེ་མཐོང་ཙམ་པ་ཁོ་ཚོ་གི་མཛེས་པ་མཛེས་པའི་ཆ་ཞིག་མཐོང་རེད་བ། མཐོང་ཙམ་ན་རྒྱལ་པོ་ཧང་སང་ད་ག་ལ། གལ་ཏེ་ལྷས་སུ་འདི་ག་ལྷས་ལབ་ཡ་དེ་ས་ལྷ་དང་ས་ལྷས་ལབ་ཡ་དེ་ཕོ་བྲང་ཟེར་བ། ལྷས་ལབ་ཡ་དེ་དེ་སུ་ལབ་ཡ་དེ་རྒྱལ་པོ་ཕོ་བྲང་ལ་ད་བུ་མོ་མཛེས་མ་མང་པོ་རེད་བ། ས་ཆ་ག་ས་ག་མཛེས་མ་ཚང་མ་ཁོ་རང་གི་འཁྲིས་སླེབས་ར་ཆུང་མ་བྱས་ནས་ཁོ་རང་གི་ག་རེ་ཟེར་བ་ད་སྡེ་རོགས་དང་བཙུགས་ཡོད་ར། དེ་ཡིན་ཙང་ལྷས་སུ་ཡང་ཉེ་དགའི་ལང་ཚོ་མ་ད་རྒྱལ་པོ་ཕོ་བྲང་ནང་ལ་ཡང་ཉེ་དགའ་བ་ད་ཁོང་ཚོ་དཔེ་མཛེས་མ་ཡོད་ར། དེ་ཡིན་ཙང་རྒྱལ་པོ་ཕོ་བྲང་ནང་ཡང་ཉེ་དགའ་བ་གི་དེ་འདྲ་བའི་ལང་ཚོ་དང་ལྡན་པ་བུ་མོ་དེ་ཚོ་ག་ལ་ན། དཀའ་ཐུབ་ནགས་ཀྱི་ལུས་ཅན་འདི་དག་ལ། ད་དཀའ་ཐུབ་ཀྱི་ནགས་དེ་ན་ས་ཆ་དེ་དཀའ་ཐུབ་ཀྱི་ནགས་རེད་བ། དཀའ་ཐུབ་ནགས་ལ་ཡོད་ཀྱི་བུ་མོ་དེ་ཚོ་གི་ལུས་ཅན་ལ་ཧེ་མཛེས་མ་ཟེར་ན་གོ་འགྲོ་གོ་ད། བུ་མོ་དེ་ཚོས་ད་ག་ལ་ན་རྒྱལ་པོ་གི་ཕོ་བྲང་ལ་ཡང་ཉེ་དགའ་བ་འདུག་ཟེར་བ་ད། རྒྱལ་པོ་ཕོ་བྲང་ལ་ཡང་དེ་འདྲ་མཛེས་མ་མི་འདུག་ཟེར། དེ་ཚོ་གི་ད་ག་ལ་ན་ནགས་ཀྱི་འཁྲི་ཤིང་རང་གི་ཡོན་ཏན་གྱིས། ཀུན་དགའ་ར་བའི་འཁྲི་ཤིང་ཟེར་ད་འདི་ག་སུ་དེ་དཔེ་བཞག་པ་རེད། བསྡུར་བ་ད་ག་ལ་ན་འཁྲི་ཤིང་ཟེར་གཉིས་ལས་ཀྱི་འདུག་ནགས་ཀྱི་འཁྲི་ཤིང་གཅིག་གཅིག་ཨ་ནི་ཀུན་དགའ་ར་བའི་འཁྲི་ཤིང་ཟེར་གཉིས། འདི་ག་སུ་ནགས་ཀྱི་འཁྲི་ཤིང་ལབ་ན་ནགས་ལབ་ན་ག་རེ་ནགས་ཚལ་རི་དང་ང་ཚོ་ན་རི་ཟེར་རྒྱུ་རི་སྐྱེས། མ་ད་ད་ནགས་ཚལ་ན་སྐྱེས་དེ་མི་ཞིག་བདག་པོ་རྒྱག་དགོས་མ་རེད། ད་ག་ཤ་ཤ་རེད་བ། ད་ཁོ་རང་ཚོ་ག་རེ་ད་ག་རང་རྒྱལ་པོ་ལ་སོགས་པ་བདག་པོ་རྒྱག་དགོས་མ་རེད། བདག་ཏུ་འཛིན་དགོས་མ་རེད། ཁོ་རང་ཚོ་ད་ག་རང་དཀའ་ཐུབ་ནགས་ལ་ཡོད་རེད་བ། ད་འདི་ཕར་ཚུར་བཤད་དགོས་རེད་བ། ད་རྒྱལ་པོ་གི་ཤ་དཔེ་བཞག་ནས་ག་ལ་ན་ནགས་ཀྱི་འཁྲི་ཤིང་ལབ་ན་བུ་མོ་ཚོ་ཟེར་བ་ད་དཀའ་ཐུབ་ཀྱི་ནགས་བུ་མོ་ཚོ་ཡོད་རེད་བ། ཨ་ནི་ཀུན་དགའ་ར་བའི་འཁྲི་ཤིང་ལབ་ན་ཀུན་དགའ་ར་བ་དེ་འདིར་ད་ང་ཚོ་ནམ་རྒྱུན་ཀུན་དགའ་ར་བ་ལབ་ན་ག་རེ་རེད། སངས་རྒྱས་དེ་ཚོ་སྐུ་འདྲ་བཞེངས་ས། ང་ཚོ་མཆོད་ཁང་ལ་ཟེར་བ་ར། ང་ཚོ་ནམ་རྒྱུན་མཆོད་ཁང་ལ་གོ་ར་ནི་ཀུན་དགའ་ར་བ་ཟེར་ན་འདི་རེད། ད་ཡང་སྐྱེད་མོས་ཚལ་ལ་ཀུན་དགའ་ར་བ་ཟེར་བ་རེད། ད་དེང་སང་གལ་ཆེ་ན་ག་ཚད་ལྡུམ་ར་གར་ཌེན་དེ་གོ་ན་འགྲིག་གོ་ར། ཡང་ཀུན་དགའ་ར་བ་ན་མི་ཚང་མ་དགའ་ས་གི་ར་བ་ཟེར་བ། ད་ང་ཚོའི་མཆོད་བཤམས་དེ་ཚོ་ཡིན་ན་མི་ཚང་མ་དགའ་ས་ར་བ་དེ་ཡིན། དེ་ཀུན་དགའ་ར་བ་འཇུག་གོ་ར། ཡང་ནི་དེ་སྐྱེད་མོས་ཚལ་འགྲོ་ཡིན་ན་མི་ཚང་མ་ཡང་ཁམས་སངས་འགྲོ་ས་དང་སྐྱིད་པོ་ར་བ། མེ་ཏོག་སྣ་ནེ་མོ་ཡོད་རེད། དེ་ནི་དྲི་མ་ཞིམ་པོ་རེད། དེ་ནི་ཁོར་ཡུག་དེ་སྙིང་རྗེ་མོ་ར་བ། དེ་ཡིན་ཙང་ཀུན་དགའ་ར་བ་འོ་དེ་ཡིན་ཤ་འགྲོ་གོ་ར། ད་ས་སི་ན་ད་ག་ན་ཡོད་རེད། ཨུ་དི་ཡ་ནམ་ལ་ཡ་ཅོ་དེ་རེད། ཨ་ནི་ཀུན་དགའ་ར་བ་ལབ་ན་མི་གི་བདག་པོ་རྒྱབ་བྱ་རྒྱུ་གི་འཁྲི་ཤིང་ར་བ་གཅིག་དེ་གཅིག་ནགས་ཀྱི་འཁྲི་ཤིང་ལ་ནི་བདག་པོ་རྒྱག་ཡོད་མ་རེད། ད་ནགས་ཀྱི་འཁྲི་ཤིང་དེ་ཚོ་ད་ག་རེ་སོ་སོ་གི་ཡོན་ཏན་ལབ་ན་སོ་སོ་གི་ཡོན་འདི་སྐབས་སུ་ཡོན་ཏན་ལ་རང་གི་ཡོན་ཏན་ལབ་ན་ནགས་ལ་ཡོད་རྒྱུ་གི་འཁྲི་ཤིང་འདི་སྐབས་སུ་གོ་ཡ་དེ་ག་རེ་གོ་གི་རེད། ནགས་ཀྱི་བུ་མོ་ཚོ་ཟེར་བ་རེད། ཁོ་རང་ཚོ་གི་ཡོན་ཏན་ལབ་ན་ཁོ་རང་ཚོ་གཟུགས་པོ་གི་གཞོན་ནུ་གི་ལང་ཚོ་ཅིག་དེ་ནི་ག་རེ་གཟུགས་པོ་གི་དབྱིབས། དེ་ནི་ཁོ་རང་ཚོ་གི་མཛེས་སྡུག་ཅིག་རེད་བ། ཡོན་ཏན་ཟེར་དེ་ཟེར་བ་དང་ཁོ་རང་ཚོ་མཛེས་པའི་ཆ་ཅིག་རེད་བ། དེ་གི་ད་ག་རེ་ན་ཀུན་དགའ་ར་བའི་འཁྲི་ཤིང་ཕན་པ་ཉིད་ཟེར། ཀུན་དགའ་ར་བའི་འཁྲི་ཤིང་ལབ་དེ་ཡང་འདི་ཟེར་བ། རྒྱལ་པོ་གི་ཕོ་བྲང་ལ་ཡོད་རྒྱུ་བུ་མོ་མཛེས་མ་ཚོ་རེད་བ། འོ་དེ་ཚོ་ཕན་པ་ནི་ག་རེ་ཕན་པ་རེད་ན་ཁོ་རང་ཚོ་གི་ཡོན་ཏན་གྱིས་ཕན་པ་རེད། ད་ནགས་ཀྱི་འཁྲི་ཤིང་དེ་ཚོ་གིས་ག་རེ་ཀུན་དགའ་ར་བའི་འཁྲི་ཤིང་ཕན་བཅུག་སོང་ཟེར་ན་ཁོ་རང་ཚོ་ཞེ་པོ་མཛེས་མ་འདུག་ཟེར་བ། ད་དངོས་གནས་ཀུན་དགའ་ར་བའི་འཁྲི་ཤིང་དེ་ཚོ་མིས་བདག་པོ་རྒྱག་དགོས་རེད། རྩྭ་མི་དགོས་ཚོ་བཀོག་དགོས་རེད། ཆུ་རྟག་པར་བླུག་དགོས་རེད། ཡག་པོ་སྐྱེ་དགོས་རེད། འོང་ཟེར་ན་ནགས་ཀྱི་འཁྲི་ཤིང་ཚོ་བདག་པོ་རྒྱག་མཁན་ཡོད་མ་རེད། ཁོ་རང་ཁོ་རང་སྐྱེ་རེད་མ་གཏོགས་ཡོད། དེ་ཡིན་ཙང་སོ་སོ་གི་ཡོན་ཏན་དེ་གིས་ད་ག་རེ་ན་ད་ང་ཚོ་དཔེ་ལ་སྦྱར་བ་ཡིན་ན་ག་རེ་ནགས་ཀྱི་འཁྲི་ཤིང་དེ་ཚོ་ག་རེ་སོ་སོ་གི་ཡོན་ཏན་ཅིག་རེད། མེ་ཏོག་གི་དྲི་མ་དང་མེ་ཏོག་གི་མཛེས་སྡུག་མདོག་དང་ཁ་དོག་ལ་སོགས་པ་གིས་ག་རེ་ལབ་ན་ཀུན་དགའ་ར་བ་ཡོད་རྒྱུ་འཁྲི་ཤིང་དེ་ཚོ་ཡང་ཕན་བཅུག་སོང་ཟེར་ན་ཁོ་རང་ཚོ་ཡོན་ཏན་ཞེ་པོ་ཞིག་འདུག་ཟེར་བ། མདོར་བསྡུ་ན་ཕན་ཟེར་ཡ་དེ་པ་ཁོ་རང་ཚོ་ཕན་བཅུག་སོང་ན་ཁོ་རང་ཚོ་དེ་ལས་མཛེས་ཡ་འདུག་ཟེར་བ་རེད་བ། ནགས་ཀྱི་འཁྲི་ཤིང་ཚོ་ད་ག་རེ་ལབ་ན་ཀུན་དགའ་ར་བའི་འཁྲི་ཤིང་ལས་མཛེས་ཡ་འདུག་ད་ང་ཚོས་དོན་ལ་བྱས་པ་ཡིན་ན་ག་རེ་དཀའ་ཐུབ་ཀྱི་བུ་མོ་དེ་ཚོ་ཨ་ནི་རྒྱལ་པོ་ཕོ་བྲང་གི་མཛེས་མ་དེ་ཚོ་ལས་མཛེས་ཡ་འདུག་ཟེར། ད་རྒྱལ་པོ་ཧང་སང་ད་གོ་རེད་བ། ད་དེ་ཡིན་ད་སྐད་ཆ་དེ་བཤད་ད་ག་རེ་ལབ་ན་རྒྱལ་པོ་གིས་འོ་ན་ད་རེ་ཞིག་ཟེར་ཡ་ཅིག་ཡོད་རེད། ང་ཚོ་རེ་ཞིག་ཟེར་ཡ་དེ་འོ་ན་ལ་ད་ཁོ་ཕ་གི་ན་ལས་དེ་ཡོད་མཐོང་གོ་རེད་བ། མཐོང་གོ་སོང་ག་ནི་འོ་ན་ད་ང་ག་རེ་ལབ་ན་ཤིང་གི་གྲིབ་མ་འདི་ལ་ཡིབ་ནས་ལྟ་བར་བྱའོ། ད་ང་ཚོ་ཤིང་གི་གྲིབ་མ་ཟེར་ན་ཤིང་གི་རྒྱབ་ལ་ཡིབ་ནས་རོ། ཤིང་སྡོང་གི་དཀྱིལ་མ་ལ་ལུག་ཀུན་ཏུ་གོ་ན་ད་ག་རང་ལེགས་ཡོ། ཇི་མོ་དུ་བ་འདུག་བསྡད་ཡོ། ཤིང་གི་རྒྱབ་ལ་ཡིབ་ཡོ། འགྲོ་འགྲོ་ད་ག་རང་ད་ཁོ་རང་ཚོ་མཐོང་གི་རེད་བསམ་ནས་ནི་ཁོ་རང་ཡིབ་ནས་ད་ཁོ་རང་ཚོ་ག་ཞིག་ཏུ་ལྟ་ཡ་རེད། དེ་ནི་དེ་ཡིན་ཙང་ང་ག་ད་ཁོ་ཚོ་བུ་མོ་མཛེས་མ་ཚོ་ལེགས་ཡོད། དེ་ཡིན་ཙང་ང་ཤིང་གི་གྲིབ་མ་འདི་གི་རྒྱབ་ལ་ཡིབ་ནས་སྦས་བྱས་ནས་ག་རེ་ཨ་ནི་ལྟ་ཡ་ཡིན་ཟེར་གི་ར། ལྟ་བར་བྱའོ་ཟེར་ན་ངས་ལྟ་གི་ཡིན་ཟེར་ར། ཞེས་དེ་བཞིན་དུ་བྱས་སོ། ད་རྒྱལ་པོ་དུ་ཅི་རེད་ཟེར་ན་ག་རེ། ད་ཁོ་གིས་འདི་ལབ་རོ། ད་ང་ཤིང་གི་རྒྱབ་འདི་ལ་ཡིབ་བྱས་ནས་གྲིབ་མ་འདི་ལ་ཡིབ་ནས་ནི་ག་རེ་ལྟ་ཡ་ཡིན་ཟེར། ཨ་ནི་ཁོ་གིས་ད་ད་རང་འཁྲབ་གོ་ར། ད་དེ་བཞིན་དུ་བྱས་སོ་ཟེར་ན་ཁོ་ཤིང་གི་རྒྱབ་ལ་འགྲོ། ཨ་ནི་མ་ཡིབ་བསྡད་ཡ་ཞོར་ར། འོ་དེ་གི་རྣམ་པ་དེ་ད་ད་རང་མཚམས་དེ་ནས་བཞག་འགྲིག་འདུག་ད་དེའི་འོག་དེར་ད་དེ་ནས་ལ་ཡི་དེ་ཡང་མགོན་ཆེན་མ་འོག་ལ་བཤད། དེ་ནས་བཤད་པ་ལྟར་གྱི་ལས་བྱེད་པའི་ཕྱག་ལེན་མ་གྲོགས་མོ་གཉིས་དང་ཞེས་སླེབས་ནས་ཟེར་ཟིན་པ་ད། ད་ཁོ་ཚོ་སྡིངས་ཆ་སྒང་ཚུར་སླེབས་པ་རེད་བ། ཕྱག་ལེན་མ་བྱས་ནས་མོ་ལ་གྲོགས་མོ་གཉིས་ཡོད་རེད། འོ་དེ་མཉམ་དུ་ཚུར་སླེབས་ཏེ་ད་ང་ཚོ་མཚམས་བཏང་ལ་དེའི་འོག་ལ་མ་བཤད་ད། འོ་ལགས་སོ།